ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཁ་སང་ང་ཚོ་ཨ་ནི་བརྩོན་འགྲུས་ཀྱི་ལེའུ། ད་བརྩོན་འགྲུས་དེ་སྐྱེས་པ་ལ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་དེ་སྤང་དགོས་ཀྱི་ཡོད་རེད། ད་འདི་འདྲ་བྱེད་འོང་དུས་སྒང་ལ་ལེ་ལོ་སྤང་བའི་ཐབས་དེ་ལ་ཡང་འདི་ནས་མར་འཆི་བ་མི་རྟག་པའི་སྐོར་ཅིག་གསུངས་ཡོང་གི་འདུག་ད་ཁ་སང་ནས་ཞུ་ཡ་དེ་རེད། ཡོད་གི། ད་ལྟ་ལེའུ་གཉིས་པ་བཤགས་པའི་ལེའུའི་སྐབས་ལ་ཡང་འཆི་བ་མི་རྟག་པའི་སྐོར་ཅིག་གསུང་གི་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ་ཡང་དེ་ཁོ་ངེས་པར་དུ་འཆི་གི་རེད། དེ་ཡིན་དུས་སྒང་ལ་མ་ཤི་བའི་སྔོན་ལ་ཡང་སོ་སོ་གི་སྡིག་པ་དང་སྒྲིབ་པ་ག་རེ་ཡོད་པ་ཡིན་ན་དེ་ཚོ་གཉེན་པོ་སྟོབས་བཞི་གི་ཐོག་ནས་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད་ཟེར་ནས། འོ་ད་དེ་བསྟན་པ་དང་། ད་ལྟ་འདིའི་སྐབས་ལ་ཡང་འཆི་བ་མི་རྟག་པའི་སྐོར་གསུང་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་སོ་སོ་ལུས་པོ་བདེ་པོ་ཐང་པོ་ཡིན་པའི་སྐབས་ལ་ལེ་ལོ་བྱེད་ཀྱི་ཡོད་མ་རེད་མ་གཏོགས་འཆི་བ་མི་རྟག་པ་ནམ་འོང་ཆ་མེད་རེད་ཟེར་ནས། འོ་ད་དེ་འདྲ་ཅིག་གསུང་གི་འདུག་ད་དེ་ནས་མར་འཆི་བ་མི་རྟག་པ་དེ་གསུང་ཡོང་དུས་སྒང་ལ་ཡང་། ཨ་ནི་ང་ཚོ་དེ་ནས་སོ་སོ་གི་ཅིག་ངོ་ཤེས་པ་རེད་མི་ཤེས་པ་རེད་དེ་ཚོ་རིམ་པས་རིམ་པས་བྱས་ནས་ཨ་ནི་འཆི་བདག་གིས་ཨ་ནི་ཁྱེར་འགྲོ་གི་འདུག་ཨ་ཟེར། འཆི་བ་མི་རྟག་པ་དེ་ནི་ཤི་འགྲོ་གི་འདུག་ཨ་ཟེར། ཨ་ནི་དེ་སྒང་ལ་ཡང་དེ་ནི་འཆི་བ་མི་རྟག་པ་དེ་བཤན་པ་ནང་བཞིན་རེད། སོ་སོ་ཨ་ནི་སེམས་ཅན་བཤན་པའི་བསད་བྱ་གི་སེམས་ཅན་ནང་བཞིན་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡང་སོ་སོ་བདེ་པོ་སྤྲོ་པོ་འདྲ་བོ་བྱས་ནས་བསྡད་ཡག་གི་ཅིག་སྐབས་འདྲ་བོ་ཡོད་མ་རེད་གསུང་ཡ་འདྲ་བོ་དང་། ཡང་འཆི་བ་མི་རྟག་པ་སླེབས་པའི་སྐབས་ལ་ཡང་སོ་སོ་གི་ལས་ཀ་ཅིག་བྱས་ཚར་མ་ཚར་དེ་འདྲའི་ལྟ་གི་མ་རེད། ཁོ་ཅིག་སླེབས་འོང་པ་ཡིན་ན་ལས་ཀ་བྱས་ཚར་བ་ཡིན་ན་རེད། མ་ཚར་བ་ཡིན་ན་རེད། བྱེད་བཞིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཡང་ཁོ་དེ་ནས་འོ་དེ་ནས་ཁྲིད་འགྲོ་གི་རེད། ཨ་ནི་སོ་སོ་འཆི་གྲབས་བྱེད་པའི་སྐབས་ལ་ཡིན་ན་དེའི་སྐབས་ལ་ཡང་དེ་སོ་སོ་ཞེད་སྣང་དང་དངངས་སྐྲག་གི་དབང་གིས་སོ་སོ་གི་གདོང་པ་དེ་ཚོ་ཚང་མ་སྐྲང་ཡ་དང་མིག་དམར་པོ་ཆགས་ཡ་དང་། འོ་ད་དེ་ནས་ཅིག་པའི་གཉེན་ཚན་ཚང་མ་དེ་ཅིག་རེ་ཐག་ཆད། འོ་ད་དེ་འདྲ་བྱེད་པའི་སྐབས་ལ་ཧ་ཅང་གི་དེ་ནས་ཅིག་སོ་སོ་ལ་ཞེད་སྣང་དང་སྡུག་བསྔལ་དང་དངངས་སྐྲག་ཤུགས་ཆེན་པོ་དེ་འདྲ་སྐྱེ་གི་རེད། འོ་དེ་དེའི་སྐབས་ལ་ཡ་ད་ག་རེ་རེད་ཟེར་ཏེ་སྡུག་བསྔལ་དེ་སོ་སོ་གཅིག་པུ་མ་གཏོགས་གཞན་གཉེན་ཚན་སུ་གང་གིས་ཡང་མྱོང་རོགས་རོགས་པ་བྱེད་ཀྱི་མེད་པ། འོ་ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ང་ཚོ་ལེ་ལོ་དབང་དུ་མ་སོང་བ་བྱས་ནས་རང་རང་སོ་སོ་ཤི་བའི་གནས་སྐབས་ལ་ཡང་ག་རེ་གི་ཕན་ཐོགས་ཀྱི་ཡོད་པ་དེའི་གི་ཐོག་ལ་ཡང་ཨ་ནི་བརྩོན་འགྲུས་རྩོམ་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་ཞིག་བར་དུ་ང་ཚོ་ཁ་སང་འགྲོ་ཚར་བ་བྱས། ད་དེ་ནི་དེ་རིང་ཤོག་གྲངས་295ནས། རྩོལ་མེད་འབྲས་བུ་འདོད་པ་དང་། བཟེ་རེ་ཅན་ལ་གནོད་མང་ཞིང་། འཆི་བས་བཟུང་བྱེད་ལྷ་འདྲ་བ། ཀྱེ་ཧུད་སྡུག་བསྔལ་དག་གིས་བཅོམ། དེ་རེད་བ། བདེ་བ་ཡོང་བའི་ཐབས། ཡང་ན་བདེ་བ་འགྲུབ་བྱེད་ཀྱི་རྒྱུ་ཡི་དོན་ལ་ཡང་བརྩོན་འགྲུས་ཁྱོན་ནས་མ་བརྩོན་པ་བྱས། དེ་ལས་དེ་གི་དོན་ལ་ཡང་རྒྱུ་ཁྱོན་ནས་མ་བསགས་པ་བྱས་ནས་འབྲས་བུ་བདེ་བ་འདོད་ཡ་དེ་ཁྱོན་ནས་ཡོང་བ་མེད་པ་ཞིག་རེད། ད་ག་ནང་བཞིན་གྱི་སོ་སོ་ལ་ཡང་གནོད་པ་དང་དཀའ་ངལ་དང་དེ་འདྲའི་ཆུང་ཆུང་ཅིག་ཕྱི་ཡི་འབྱུང་བ་གི་ཐོག་ནས་ཡིན་ན་རེད། དེ་ནང་བཞིན་གྱི་ཅིག་བཅུད་ཀྱི་སེམས་ཅན་གྱི་ཐོག་ནས་ཡིན་ན་རེད། སོ་སོ་ལ་གནོད་འཚེ་ཅིག་ཕྲ་མོ་ཕྲན་བུ་ཕྲན་བུ་དེ་འདྲ་ཡོང་པའི་སྐབས་ལ་ཡང་སོ་སོ་མི་བཟོད་པ་ཤུགས་ཆེན་པོ་བྱེད་ཡ། འོ་དེ་འདྲ་གི་རིགས་དེ་ལ་ཡང་ཨ་ནི་སྡུག་བསྔལ་དེ་ཡང་མང་ང་ཡོད་རེད། དཀའ་ངལ་དེ་ཡང་མང་ང་ཡོད་རེད། ཡང་། འཆི་བ་མི་རྟག་པས་ང་ཚོ་བཟུང་བཞིན་པ་རེད། ཡིན་ན་ཡང་ད་ལྟ་ཡིན་ན་ཡང་སོ་སོ་ལྷ་ནང་བཞིན་གྱི་ཚེ་རིང་པོ་ཡིན་པ་འདྲ་བོ་ཅིག་བསམ་བློ་བཏང་ནས་བསྡད་བསྡད་པ་དེ་ཧ་ཅང་གི་སྐྱོ་པོ་རེད། འོ་ད་དེ་འདྲ་ཅིག་ཁ་སང་འགྲོ་ནས། དེ་ནས་ད་ང་ཚོ་དེ་ཡན་ཆོད་དེ་གི་ད་ལྟ་འདི་གི་ལེའུ་འདི་གི་སྐབས་ལ་ཡང་འཆི་བ་མི་རྟག་པའི་སྐོར་དུ། ད་འཆི་བ་མི་རྟག་པ་སྤངས་པའི་ཐོག་ནས་མ་རེད། འཆི་བ་མི་རྟག་པ་དྲན་པའི་ཐོག་ནས་ལེ་ལོ་མ་བྱེད་ཟེར་ཡ་དེ་གི་སྐོར་དུ་འགྲོ་ནས། ད་འདི་ནས་མར་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ། དལ་འབྱོར་རྙེད་དཀའ་སྐོར་གཅིག་ཡོང་དགོས་རེད། ད་འདི་ནས། འོ་འདི་རེད་ད། ད་བཞི་པ་སྡུག་བསྔལ་ལས་ཐར་བའི་ཐབས་ལ་བརྩོན་པར་བསྐུལ་བ་ནི། ད་སྡུག་བསྔལ་ལས་ཐར་བའི་ཐབས་ཁྱེད་རང་གིས་སྒྲུབ་ཐུབ་ཀྱི་རེད། སྒྲུབ་ནུས་ཀྱི་རེད། སྒྲུབ་ནུས་པའི་ནུས་པ་དང་ལྡན་པའི་ལུས་རྟེན་ཅིག་ཐོབ་ཡོད་རེད། འོ་དེ་ཡིན་དུས་སྒང་ལ་ངེས་པར་དུ་ཁྱེད་རང་ཨ་ནི་ཅིག་སྡུག་བསྔལ་ལས་ཡོངས་སུ་ཐར་བའི་ཐབས་ལ་བརྩོན་པ་ཡིན་ན་ཁྱེད་རང་བརྩོན་པའི་ནུས་པ་དེ་ཡོད་རེད་ཟེར་ནས། འོ་ད་དེ་རེད། འོ་དེ་རེད། བསྐུལ་བ། སྐུལ་མ་བྱེད་པ་དེ་རེད། འོ་ན་ཇི་ལྟར་བྱ་ཞེ་ན། འོ་ན་ད་ག་འདྲ་བྱེད་དགོས་རེད། ད་སོ་སོ་དེ་ནི་ངེས་པར་དུ་འཆི་ངེས་པ་རེད། ནམ་འཆི་ལ་ངེས་མེད་རེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་རེད། ད་དེ་ནི་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་ཐབས་ལམ་ག་འདྲ་ཅིག་ལ་བརྟེན་དགོས། ག་འདྲ་བྱེད་དགོས། ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ད་འདི་གི་སྐབས་ལ་ཡང་དལ་འབྱོར་རྙེད་དཀའ་ཅིག་གསུང་གི་འདུག་མི་ཡི་གྲུ་ལ་བརྟེན་ནས་སུ། མི་ཡི་གྲུ་ཟེར། གྲུ་ཟེར་དེ་གྲུ་གཟིངས། གྲུ་གཟིངས་ཟེར་དུས་སྒང་ལ་ང་ཚོ་ཆུ་ཆེན་པོ་དེ་འདྲ་གི་ཚུར་རི་ནས་ཕ་རི་ལ་ཕར་འགྲོ་བ་ལ་ཡ་གྲུ་གཟིངས་ལ་བརྟེན་ནས་འགྲོ་དགོས་ཀྱི་རེད་པ། འོ་དེ་ནང་བཞིན་གྱི་ང་ཚོ་གི་ལུས་པོ་འདི་གྲུ་གཟིངས་ནང་བཞིན་རེད། འཇིག་རྟེན་འདི་ནས་ཡིན་ན་སྡུག་བསྔལ་གྱི་གནས་ལས་སྡུག་བསྔལ་མེད་པའི་ས་ལ་ཡ་ཕར་འགྲོ་བར་བྱེད་པ་ལ་ལུས་རྟེན་འདི་ལ་བརྟེན་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ཆུ་ཚུར་རི་ནས་ཕ་རི་ལ་ཕར་འགྲོ་བར་བྱེད་པ་ལ་ཡ་ངེས་པར་དུ་གྲུ་གཟིངས་ལ་དེ་འདྲ་བརྟེན་ནས་འགྲོ་དགོས་ཀྱི་རེད་བ། འོ་དེ་རེད། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། དེ་ལྟ་ད་རེད་འདུག་སྡུག་བསྔལ་དང་འོ་དེ་ཚོ་ཆུ་བོ་ཆེན་པོ་ལ་དཔེ་སྦྱར། ཆུ་བོ་དེའི་ནང་ལ་ཡ་ཕར་ཆུ་བོ་དེའི་ནང་ནས་ཚུར་རི་ནས་ཕ་རི་ལ་ཕར་བགྲོད་པའི་ཐབས་ལམ་དེ་ག་རེ་རེད་ཟེར་དུས་སྒང་སོ་སོ་གི་ང་ཚོ་གི་ལུས་རྟེན་འདི་ལ་དཔེ་སྦྱར། འོ་དེ། འོ་དེ་ལུས་རྟེན་འདི་ལ་བརྟེན་པ་ཡིན་ན་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་ཐུབ་ཀྱི་རེད། སྡུག་བསྔལ་ལས་ཐར་བར་བྱེད་ཐུབ་ཀྱི་རེད། དོན་དག་དེ་རེད། མི་ཡི་གྲུ་ལ་བརྟེན། མི་ཡི་གྲུ་སྟེ་ལུས་རྟེན་འདི་ལ་བརྟེན་ནས་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ངེས་པར་དུ་སྒྲོལ་ཐུབ་ཀྱི་ཡོད་རེད། ཐར་ཐུབ་ཀྱི་རེད། ཁྱེད་རང་བརྩོན་པ་བྱས་ན་ལེ་ལོ་དབང་དུ་མ་བཏང་ན་འོ་དེ་གསུང་གོ། གྲུ་འདི་ཆེ་ནས་རྙེད་དཀའ་བས། འོ་འདི་འདྲ་གི་དེ་ནི་རྒྱ་མཚོ་ཆེན་པོ་ལ་བགྲོད་པར་བྱེད་པའི་གྲུ་གཟིངས་དང་འདྲ་བའི་ལུས་རྟེན་བཟང་པོ་འདི། འདི་འདྲ་གི་ལུས་རྟེན་ཕུན་སུམ་ཚོགས་པ་ཅིག་ད་རེས་མ་གཏོགས་ཕྱིས་སུ་ཡང་ནས་ཡང་དུ་འབྱུང་ཧ་ཅང་གི་ཁག་པོ་རེད། འོ་འདི། གྲུ་འདི་ཆེ་ནས་རྙེད་དཀའ་བས། ཕྱིས་སུ་ཧ་ཅང་གི་རྙེད་ཁག་པོ་རེད། རྗེ་རིན་པོ་ཆེས་གསུངས་པ་དེ་རེད། འདི་འདྲའི་རྙེད་པ་ད་རེས་ཙམ་ཞིག་ཡིན་གསུངས་འདུག་ཨ། འོ་འདི་རེད། འོ་དེ་ད་ཕྱིས་སུ་འདི་འདྲ་གི་ལུས་རྟེན་བཟང་པོ་ཐོབ་པ་ཧ་ཅང་གི་ཁག་པོ་རེད། ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་མོ་ལྟ་དགོས་གི་མ་རེད། རྩིས་རྒྱབ་དགོས་གི་མ་རེད། བླ་མ་ལ་ཞུ་དགོས་གི་མ་རེད། ལྷ་ལ་བརྟེན་ནས་དྲིས་དགོས་གི་མ་རེད། ད་ལྟའི་གནས་སྐབས་ཀྱི་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་བྱེད་སྟངས་དེ་ལ་ལྟ་བ་ཡིན་ན་གོ་གི་ཡོད་རེད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། སྔ་མ་ག་རེ་ག་རེ་ལས་ག་རེ་བསགས་ཡོད་མེད། བྱ་བ་ག་རེ་བཟང་པོ་བྱས་ཡོད་མེད་འདི་སོ་སོ་ད་ལྟའི་གནས་སྐབས་ཀྱི་སོ་སོའི་ལུས་ལ་བལྟས་ན་ཧ་གོ་གི་རེད། ཕྱི་མ་གར་སྐྱེ་ད་ལྟའི་སེམས་ལ་ཡོད། ཕྱི་མ་ག་འདྲ་ཅིག་ལུས་རྟེན་ག་འདྲ་ཅིག་ལེན་གི་ཡོད་མེད་དང་། འགྲོ་བ་ག་འདྲ་ཅིག་ལ་སྐྱེ་གི་ཡོད་མེད་དེ་སོ་སོ་ད་ལྟའི་གནས་སྐབས་ཀྱི་སོ་སོ་གི་སེམས་ལ་ཡང་བརྟག་དཔྱད་བྱས་ད་ཧ་གོ་གི་རེད། སོ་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 ལ་སྐད་ཆ་དྲི་དགོས་རེད་མ་གཏོགས་གཞན་དག་ཅིག་ལ་ཡང་སྐད་ཆ་དྲིས་ནས་ང་ཕྱི་མ་ག་རེ་ལ་སྐྱེ་ས་རེད། ག་རེ་ཡོང་ས་རེད་ཟེར་ནས་མོ་ལྟ་རྩིས་བལྟས་ན་དེ་ཚོད་ཚོད་རེད། ཕར་ཕྱོགས་མོ་ལྟ་མཁན་དེ་གས་ཚོད་ཚོད་བྱས་ནས་ལབ་དགོས་རེད། རྩིས་བརྒྱབ་ན་རེད། ཨ་ནི་ཅིག་སུ་ལ་ཞུ་བ་ཡིན་ན་ལྷ་ལ་ཞུ་ན་རེད། ག་རེ་ལ་ཞུ་བ་ཡིན་ན་ང་ཚོ་ཡང་ཅིག་ཞུ་བོ་ཅིག་ངོ་ཤེས་ཅན་དང་ཞུ་བོ་ཅིག་ཡོད་རེད་ཟེར་བ་རེད། ད་དེ་ཚོ་གི་ཚོད་ཚོད་བཤད་དེ་འོ། ཐག་སུས་ཆོད་ཀྱི་རེད་ཟེར་ཏེ་དངོས་གནས་དྲང་གནས་ཀྱི་གནས་སྟངས་དངོས་གནས་དེ་སོ་སོ་གི་ཤེས་ཀྱི་ཡོད་རེད། ག་རེ་ཟེར་སོ་སོ་གི་བསམ་བློ་ནང་ལོགས་ལ་བསམ་བློ་ཡག་ག་མང་ང་འདུག་སྡུག་ག་མང་ང་འདུག་བསམ་བློ་ཡག་ག་མང་ང་ཡོད་ན་སོ་སོ་གི་དེ་ཚེ་ལུས་རྟེན་བཟང་ང་ལ་ཡ་རེ་བ་རྒྱབ་ཆོག་གི་རེད། བསམ་བློ་སྡུག་ག་དེ་མང་བ་ཡོད་ན་ད་ལུས་རྟེན་བཟང་པོ་ལ་རེ་བ་རྒྱབ་ཡ་ཞེ་དྲག་མེད་རེད། ད་ག་ནང་བཞིན་གྱི་བསམ་བློ་སྡུག་ག་དེ་མང་ང་ཡོད་པ་ཡིན་ན་ལུས་ངག་གི་བྱེད་ཕྱོགས་དེ་ཡ་སྡུག་ག་མང་ང་ཡོང་གི་རེད་བ། བསམ་བློ་ཡག་ག་དེ་མང་ང་ཡོད་པ་ཡིན་ན་སོ་སོའི་ལུས་ངག་གི་བྱེད་ཕྱོགས་དེ་ཡང་བཟང་ང་ཡག་ག་མང་ང་ཡོང་གི་རེད་བ། འོ་དེ། འོ་དེ། གྲུ་འདི་ཆེ་ནས་རྙེད་དཀའ་བས། འདི་འདྲ་གི་ལུས་རྟེན་བཟང་པོ་ཅིག་ཕྱིས་སུ་རྙེད་ཧ་ཅང་གི་ཁག་པོ་རེད། རྒྱུ་མཚན་ད་གིན་གོང་དུ་བཤད་པ་ནང་བཞིན། རྨོངས་པ་དུས་སུ་གཉིད་མ་ལོག་ཟེར་དེ་རེད་ད། ད་སོ་སོ་མི་ཤེས་པའི་དབང་གིས། ཨ་ནི་ལེ་ལོ་དབང་དུ་ཁྱོན་ནས་མ་བཏང་། འོ་ང་ཚོ་དེ་ནི་འཇིག་རྟེན་ཕྱི་མ་ཟེར་ཡ་ཅིག་ཡང་ཡོང་བ་རེད། ཚེ་འདི་ལ་ཡིན་ན་ཡང་ང་ཚོ་དཀའ་ལས་རྒྱག་དགོས་གི་རེད། ཚེ་འདིའི་དོན་དག་སྒྲུབ་དགོས་གི་རེད། དངོས་གནས་རེད། དེ་སྒྲུབ་དགོས་ངེས་ཅན་རེད། ང་ཚོ་ཟ་དགོས་རེད། བཏུང་དགོས་རེད། གོན་དགོས་གི་རེད། འོ་དེ་དགོས་གི་རེད། ད་ཡིན་ན་ཡང་འཇིག་རྟེན་ཕྱི་མ་ཟེར་ཡ་ཅིག་ཡང་ཡོད་རེད། དེ་གི་དོན་དག་ལ་ཡང་ང་ཚོ་བསམ་བློ་ཅིག་བཏང་དགོས་གི་རེད་མ་གཏོགས། དུས་ཚོད་ཀྱི་གནས་སྟངས་ཚང་མ་དེ་དེ་ནི་ཁོ་སོ་སོ་མི་ཤེས་པའི་དབང་གིས། ཨ་ནི་དེ་མི་ཤེས་པ་དེ་ཤུགས་ཆེན་པོ་སླེབས་ཚར་དེ་དེ་ལ་བརྟེན་ནས་ལེ་ལོ་དང་ད་དེ་ཚོ་ཚང་མ་དེ་ཡོང་གི་ཡོད་རེད། འོ་དེ་ནི་མ་བྱེད། རྨོངས་པ་དུས་སུ་གཉིད་མ་ལོག་རྨོངས་པའི་དབང་གིས་འོ་དེ་ནི་ཁྱེད་རང་འོ་དེ་ནི་གཉིད་མ་ཁུག་དོན་དག་ག་རེ་རེད་ཟེར། རྨོངས་པའི་དབང་དུ་མ་བཏང་། ལེ་ལོའི་དབང་དུ་མ་བཏང་། ཉོན་མོངས་དབང་དུ་མ་བཏང་ནས་ཁྱེད་རང་འཇིག་རྟེན་ཕྱི་མའི་དོན་དག་ལ་ཡང་བརྩོན་དགོས་ཀྱི་ཡོད་རེད། འོ་ད་དེ་སོང་། ད་འོ་ན་དེ་འདྲ་ཡིན་པ་ཡིན་ན་སྔར་ལེའུ་གི་བཞི་པའི་སྐབས་ལ་ཡང་དེ་དལ་འབྱོར་རྙེད་དཀའི་སྐོར་ལ་ཡང་གསུངས་སོང་བ། ད་ལྟ་བག་ཡོད་བསྟན་པའི་ལེའུ་གི་སྐབས་ལ་ཡིན་ན་ཡང་དལ་འབྱོར་རྙེད་དཀའ་མང་པོ་ཅིག་གསུངས་སོང་བ། ད་ད་ལྟ་འདིའི་གནས་སྐབས་ལ་ཡིན་ན་ཡང་དལ་འབྱོར་རྙེད་དཀའ་ཅིག་གསུང་གི་འདུག་ཨ། ད་དེ་གཉིས་ག་རེ་རེད། ཟློས་སྐྱོན་ཆགས་ཀྱི་མ་རེད་པས་ཟེར་བ་ཡིན་ན། འོ་དེ་ཟློས་སྐྱོན་ཆགས་ཀྱི་མ་རེད། ཟློས་སྐྱོན་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། དགོས་པ་མེད་པར་ལན་གཉིས་སྨོས་པ་ཡིན་ན་ཕྱི་མ་དེ་ཟློས་སྐྱོན་ཆགས་ཀྱི་རེད། དགོས་པ་དང་རྒྱུ་མཚན་གང་ཡང་མེད་པར། རེད་སོང་། དགོས་པ་དང་རྒྱུ་མཚན་གང་ཡང་མེད་པར་ཀ་བ་ཀ་བ་ཀ་བ་འདྲ་བོ་ཅིག་ལབ་བསྡད་པ་ཡིན་ན། སྒྲ་ཕྱི་མ་དེ་ཚོ་ཟློས་སྐྱོན་རེད། ཟློས་སྐྱོན་ཡིན་པ་ག་རེ་རེད། ཀ་བ་ཟེར་ནས་གཅིག་ལབ་ནས་ཕར་ཕྱོགས་གང་གོ་དགོས་མཁན་དེ་གི་ཕར་ཕྱོགས་དེ་གོ་ཚར་བ་ཡིན་ན། དགོས་པ་དང་རྒྱུ་མཚན་གཞན་མེད་པ་ཡིན་ན་སྒྲ་ཕྱི་མ་དེ་ཚོ་ཟློས་སྐྱོན་ཆགས་ཀྱི་རེད། འོ་དེ་ནང་བཞིན་ད་ལྟ་འདི་ཡང་སྔ་མ་ཡང་དལ་འབྱོར་རྙེད་དཀའ་གི་སྐོར་ལ་མང་པོ་གསུངས་ཚར་རེད། ད་ལྟ་འདིའི་སྐབས་ལ་ཡང་དལ་འབྱོར་རྙེད་དཀའ་གི་སྐོར་ལ་ཅིག་གསུངས་ཡོང་གི་འདུག་དེ་ཡིན་པ་ཡིན་ན་འདི་ཟློས་སྐྱོན་ཆགས་ཀྱི་མ་རེད་པས། དགོས་པ་དང་རྒྱུ་མཚན་གང་ཡང་མེད་པར་ལན་གཉིས་སྨོས་ན་ཟློས་སྐྱོན་ཆགས་ཀྱི་རེད། འདི་ཡང་ཟློས་སྐྱོན་ཆགས་ཀྱི་མ་རེད་པས་ལབ་པ་ཡིན་ན་འདི་ཟློས་སྐྱོན་ཆགས་ཀྱི་མ་རེད། སྔ་མ་བག་ཡོད་ཀྱི་སྐབས་སུ་དལ་འབྱོར་རྙེད་དཀའ་གསུངས་པ་དེ་ག་རེ་རེད་ལབ་པ་ཡིན་ན། ཁྱེད་རང་ད་ལྟ་ལུས་རྟེན་བཟང་པོ་ཕུན་སུམ་ཚོགས་པ་འདི་འདྲའི་ཅིག་དེ་ནི་ཐོབ་ཡོད་པའི་སྐབས་ལ་ངེས་པར་དུ་གཟབ་གཟབ་བྱེད་པའི་ཐོག་ནས། བག་ཡོད་བྱེད་པའི་ཐོག་ནས། བག་ཡོད་སྒོམ་པའི་ཐོག་ནས། འཇིག་རྟེན་ཕྱི་མ་གི་ཚེ་འདི་དང་ཕྱི་མ་ཚང་མ་གི་དོན་དག་ལ་ཡང་ངེས་པར་དུ་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་ཡུལ་གྱི་གཙོ་བོ་དེ་འདི་འདྲ་གི་ལུས་རྟེན་ཕུན་སུམ་ཚོགས་པ་ཅིག་ཐོབ་ཡོད་སོང་ཙང་དེ་དོན་མེད་ཆུད་ཟོས་སུ་མ་བཏང་བ་བྱས་སོ་སོ་གཟབ་གཟབ་བྱས། འོ་འདི་འདྲ་གི་ཐོག་ནས་ངེས་པར་དུ་དགེ་བ་ལ་བརྩོན་དགོས་ཀྱི་ཡོད་རེད། དེ་གསུངས། ད་ལྟ་འདིའི་གི་སྐབས་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་ཡོད་པའི་སྐབས་ལ་ཡང་། སོ་སོ་ལེ་ལོའི་དབང་དུ་མ་བཏང་བ་བྱས་ནས་ངེས་པར་དུ་འཇིག་རྟེན་ཕྱི་མའི་དོན་དག་ལ་ཡང་བརྩོན་འགྲུས་བརྩོན་དགོས་ཀྱི་ཡོད་རེད། དགེ་བ་བྱེད་དགོས་ཀྱི་ཡོད་རེད། འོ་འདི་འདྲ་ཅིག་གསུང་གི་ཡོད་རེད། འོ་ཁོ་གཉིས་དགོས་པ་དང་རྒྱུ་མཚན་དེ་ཚེ་མ་འདྲ་བ་ཡོང་གི་ཡོད་རེད། འོ་འདི་ཆ་ནས་དེ་དལ་འབྱོར་རྙེད་དཀའ་གསུང་ཡ་དེ་དེ་འདྲ་ཅིག་ང་ཡ། ད་དལ་འབྱོར་ཐོབ་པའི་རྟེན་ལ་འབད་ན། སྡུག་བསྔལ་མཐའ་དག་ལས་སྒྲོལ་ནུས་པའི་མི་ཡི་ལུས་ཀྱི་གྲུ་ལ་བརྟེན་ནས་ནི། འཁོར་བའི་སྡུག་བསྔལ་གྱི་ཆུ་བོ་ཆེ་ལས་སྒྲོལ་ཅིག་ཅེས་པ་དལ་འབྱོར་དོན་ཆེ་བའོ། དལ་འབྱོར་གྱི་རྒྱུ་སྒྲུབ་པ་ཤིན་ཏུ་དཀོན་པས་ན། བྱས་ཙང་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་དེའི་གི་དེ་ཐོབ་བྱེད་ཀྱི་རྒྱུ་དེ་སྒྲུབ་མཁན་ཧ་ཅང་གི་དཀོན་པོ་ཡིན་སོང་ཙང་། དེ་ཐོབ་བྱེད་ཀྱི་རྒྱུ་དེ་ཧ་ཅང་གི་སྒྲུབ་མཁན་ཉུང་ཉུང་ཡིན་སོང་ཙང་། དཀོན་པས་ན། དྲིན་དུ་ཆེས་ནས་རྙེད་དཀའ་བའི་རྨོངས་པ་ཞེས་བོས་ནས། དྲིན་དུ་ཆེས་ནས་རྨོངས་པ་སོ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 ་ལ་དེ་འདྲ་བོས་ནས། གྲུ་རྙེད་པའི་དུས་སུ་གཉིད་མ་ལོག་པར། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ལམ་ཉམས་སུ་བླང་བའི་སྒོ་ནས་འཁོར་བའི་ཆུ་བོ་ལས་སྒྲོལ་བར་བྱའོ། ད་དཔེ་ཡག་པོ་འདུག་བྱས་ཙང་རྨོངས་པ་ཟེར་ནས་མར་འབོད་པའི་ཚུལ། ང་ཚོ་ལ་མར་འབོད་པའི་ཚུལ་བྱས་ནས། ད་ཁྱེད་རང་དངོས་གནས་དྲང་གནས་དཔེ་ཅིག་དེ་འདྲའི་འདྲ་བོ་བྱས་ནས་བསྡད་མ་བསྡད། དུས་ཚོད་སོ་སོའི་ལུས་རྟེན་བཟང་པོ་དེ་ཆུད་ཟོས་སུ་མ་བཏང་། འཕྲོ་བརླག་མ་བཏང་། ངེས་པར་དུ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་སོགས་པ་དེ་འདྲའི་ལ་ཡང་སོ་སོ་སློབ་སྦྱོང་དང་ཉམས་ལེན་བྱེད་ཤོག་འཁོར་བའི་སྡུག་བསྔལ་ལས་ཐར་ཐབས་བྱེད་ཤོག་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་སྡུག་བསྔལ་ལས་ངེས་པར་དུ་ཐར་ཐབས་དེ་བྱེད་ཤོག་ཐར་བའི་ཐབས་ལ་བརྩོན་ཤོག་ཟེར་ནས་ད་དེ་འདྲའི་ཅིག་སྐུལ་མ་གནང་གི་འདུག་ང་རང་ཚོ་གི་ལུས་རྟེན་འདི་ཧ་ཅང་གི་ཉམ་ཆུང་ཅིག་རེད། ཉམ་ཆུང་ཅིག་རེད། ད་འདི་ལ་བརྟེན་ནས་བྱ་བ་རང་གི་དང་གཞན་གྱི་དོན་ཚང་མ་དེ་སྒྲུབ་ནུས་པའི་ལུས་རྟེན་གྱི་ནུས་པ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དཔེར་ན་ང་རང་ཚོ་སེམས་ཅན་འདི་འདྲ་ལ་ལྟ་བ་ཡིན་ན་སྟོབས་ཆེན་པོ་དེ་ག་འདྲ་ཡིན་པ་ཡིན་ན། མི་གི་སེམས་ཅན་སྟོབས་ཆེན་པོ་ག་འདྲ་ཅིག་ཡིན་པ་ཡིན་ན་མི་གི་དབང་དུ་བསྡུ་ཐུབ་ཀྱི་འདུག་མི་གི་ལུས་རྟེན་འདི་དང་རྣམ་དཔྱོད་གཉིས་པོ་དེ་མཉམ་དུ་ཚོགས་འོང་དུས་སྒང་ལ་ཡང་ཁོ་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ཁོ་ཕར་ཕྱོགས་དེ་སྟོབས་ཆེ་ཆུང་བྱས་པ་ཡིན་ན་གླང་པོ་ཆེ་སྟོབས་ཆེ་ཡ་རེད། ཡིན་ན་ཡང་མི་དེ་ཁོ་ལུས་རྟེན་དེ་དང་ལུས་རྟེན་ལ་བརྟེན་པའི་རྣམ་དཔྱོད་དེ་མི་དེ་སྤུས་དག་ཡོད་སོང་ཙང་གླང་ཆེན་དེ་བཏུལ་ནས་མི་གི་དཔེ་ཁྱོན་ནས་དབང་སྒྱུར་གྱི་འོག་ལ་བསྡད་དགོས་ཡ་དེ་འདྲ་བཟོ་ཐུབ་ཀྱི་འདུག་ང་ཚོ་ཚེ་འདི་ཡི་མཐོང་ཆོས་ད་དེ་ནང་བཞིན་གྱི་མི་གི་འདྲ་མི་འདྲ་བཟོ་ཐུབ་ཀྱི། དེ་རིང་སང་ཉིན་འདི་འཕྲུལ་ཆས་འདྲ་མི་འདྲ་འདི་འདྲ་གི་འོ་དེ་ནི་བསམ་གྱིས་མི་ཁྱབ་པའི་འདི་འདྲ་གི་འཕྲུལ་ཆས་འདྲ་མི་འདྲ་དེ་ཚོ་ཡང་མི་གིས་བཟོ་ཡོང་གི་རེད་པ། དེ་ཁོ་རྣམ་དཔྱོད་ཀྱི་བསམ་བློ་བཏང་། བསམ་བློ་བཏང་བའི་ཐོག་ནས་ལུས་པོ་འདི་གིས་བཟོ་ཡོང་གི་རེད་དེ། བྱས་ཙང་ང་ཚོ་འདི་འདྲ་གི་དེ་ནི་དཔེ་དེ་འདྲ་གི་ནུས་པ་ཆེན་པོ་ཅིག་ཡོད་རེད། ད་ང་ཚོ་ལུས་རྟེན་དང་ལུས་རྟེན་གྱི་བྱེད་ལས་དེ་ཡང་འམ་ལུས་རྟེན་གྱི་ནུས་པ་དེ་ཡང་ཆེན་པོ་རེད་ལ། དེ་ལ་བརྟེན་པའི་རྣམ་དཔྱོད་ཀྱི་ནུས་པ་དེ་ཡང་ཆེན་པོ་ཡིན་སོང་ཙང་། བྱས་ཙང་དེ་འདྲ་ཅིག་རྙེད་ཡོད་པའི་སྐབས་ལ་ཡང་ཚེ་འདི་གི་དོན་དག་ཡིན་ན་ཡང་ག་རེ་ཡིན་ན་སྒྲུབ་ཐུབ་ཀྱི་འདུག་ཨ་ཟེར། ད་དེ་ཡིན་པ་ཡིན་ན་འཇིག་རྟེན་ཕྱི་མའི་དོན་དག་ཡིན་ན་སྒྲུབ་ཐུབ་ཀྱི་རེད། འདི་ལ་བརྟེན་ནས་སོ་སོ་གི་འབད་རྩོལ་བྱས་པ་ཡིན་ན། ལེ་ལོ་དབང་དུ་མ་བཏང་ནས་འབད་རྩོལ་བྱས་པ་ཡིན་ན་འཇིག་རྟེན་ཕྱི་མའི་དོན་དག་ཡང་སྒྲུབ་ཐུབ་ཀྱི་རེད། རང་གི་དོན་ཡང་སྒྲུབ་ཐུབ་ཀྱི་རེད། གཞན་གྱི་དོན་ཡང་སྒྲུབ་ཐུབ་ཀྱི་རེད། དེ་ཡང་སྤུས་དག་པོ་སྒྲུབ་ཐུབ་ཀྱི་རེད། འོ་དེ་ནས་གསུངས། ཡ་ད། ད་དལ་འབྱོར་རྙེད་དཀའ་བ། ད་དལ་འབྱོར་རྙེད་དཀའ་བ་རྙེད་པའི་དུས་སུ་འབད། དེ་ནི་འབད་དགོས་པར་བསྟན་ཏོ། བྱས་ཙང་དལ་འབྱོར་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་ཧ་ཅང་གི་རྙེད་ཁག་པོ་རེད། སོ་སོ་འདི་འདྲ་ཅིག་རྙེད་པའི་དུས་སུ་ངེས་པར་དུ་ལེ་ལོ་དབང་དུ་མ་བཏང་བ་བྱས་ནས་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ད་ལྟ་འདི་ཤོ་ལོ་ཀ་དེ་འདི་འདྲ་ཅིག་གསུང་དགོས་རེད། ད་གཉིས་པ་དང་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་དེ་སྤངས་པ། བྱས་ཙང་ང་ཚོ་ལུས་རྟེན་འདི་འདྲ་ཅིག་ཐོབ་ཡོད་སོང་། ད་བྱ་བ་སྡུག་ག་སྡུག་ག་དེ་ཚོ་ལ་ཡ་ མཐའ་གཅིག་ཏུ་མགོ་འཁོར་ནས་བསྡད་ཀྱི་ཡོད་མ་རེད། འོ་བྱ་བ་ངན་ཞེན་གྱི་ལེ་ལོ་སྤངས་པའི་ཐོག་ནས་བརྩོན་པ་སྐྱེད་ཤོག་གསུངས། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྤྱིར་བཏང་གི་ཆ་ནས་ང་ཚོ་དགའ་བའི་རྒྱུ་མཐའ་ཡས་པ་རེད། སོ་སོ་རང་རང་སོ་སོ་གི་དགའ་བ་དང་བདེ་བའི་རྒྱུ་སྒྲུབ་ཤེས་པ་ཡིན་ན་ད་གྲངས་མེད་པ་མཐའ་མེད་པ་རེད། ཡིན་ན་ཡང་སོ་སོ་ལ་དགའ་བ་ཐོབ་བྱེད་ཀྱི་རྒྱུ་བདེ་བ་ཐོབ་བྱེད་ཀྱི་རྒྱུ་ཕུན་སུམ་ཚོགས་པ་དེ་ག་རེ་རེད། དམ་པའི་ཆོས་དེ་རེད། དགེ་བ་དེ་རེད། བྱ་བ་བཟང་པོ་དེ་རེད། ནོ་དེ། དམ་ཆོས་དགའ་བའི་མཆོག་དགའ་བའི་རྒྱུ་དེ་ལ་གྲངས་མེད་པ་མཐའ་མེད་པ་ཡིན་པ་ནང་ནས་ཀྱང་ཨ་ནི་མཆོག་ཏུ་གྱུར་པ་དེ་དམ་པའི་ཆོས་དེ་རེད། ཁྱེད་རང་དེ་ནས་བདེ་བ་ཡོང་ཡག་གི་རྒྱུ་མཆོག་ཏུ་གྱུར་པ་དམ་པའི་ཆོས་དེ་ཕར་སྤངས་ནས་ཟེར་བ་རེད། སྡུག་བསྔལ་རྒྱུ་ཡིས་གཡེང་བ་དང་། དགོད་སོགས་ལ་ཁྱོད་ཅིའི་ཕྱིར་དགའ། དེ་རེད་ད། སྡུག་བསྔལ་གྱི་རྒྱུ་ཡིས་གཡེང་ནས། སྡུག་བསྔལ་གྱི་རྒྱུ་ལ་ངང་གིས་འཇུག་ནས། དོན་དག་བྱ་བ་ངན་ཞེན་གྱི་ལེ་ལོ་བྱ་བ་ཕལ་པ་ཕལ་པ་དེ་ཚོ་ལ་སོ་སོ་གི་ཆགས་ནས་དེ་འདྲའི་གཅིག་གི་ཐོག་ནས་བསྡད་བསྡད་པ་ཡིན་ན་ད་ག་རང་རེད། སྡུག་བསྔལ་གྱི་རྒྱུ་ལ་གཡེང་ཟེར་ཡ་དེ་ཆགས་ཡོད་རེད། ང་ཚོ་བྱ་བ་ཕལ་པ་དེ་ཚོ་ལ་མང་པོ་ཅིག་ཆགས་ནས་འོ་ནས་ནས། དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་བསྡད་བསྡད་པ་ཡིན་ན། སོ་སོ་སྡུག་བསྔལ་གྱི་རྒྱུ་མང་པོ་ཅིག་སྒྲུབ་འོང་གི་རེད། སྡུག་བསྔལ་གྱི་རྒྱུ་མང་པོ་ཅིག་སྒྲུབ་འོང་དུས་སྡུག་བསྔལ་འདི་ནི་ཁོ་སྡུག་བསྔལ་དེ་སོ་སོ་ལ་ཡོང་གི་རེད་བ། འོ་དེ་སྡུག་བསྔལ་རྒྱུ་ཡིས་གཡེང་བ་དང་། དགོད་སོགས་ལ་ཁྱོད་ཅི་ཕྱིར་དགའ། ཨ་ནི་ཁྱེད་རང་ཅིག་དཔེ་ཁྱོད་ནི་དཔེ་མཐའ་གཅིག་ཏུ་རྩེད་དགོད་བྱེད་པ་ལ་སོགས་པ་དང་ད་ཅིག་ལྟད་མོ་དང་རྣམ་གཡེང་དང་ད་འཆམ་འཆམ་འགྲོ་བ་ལ་སོགས་པ་དེ་ད་དེ་ལ་སོགས་པའི་ཅིག་འོ་ད་དེ་ནི་དེ་ཚོ་ཚང་མ་དེ་མཐའ་གཅིག་ཏུ་ཁྱེད་རང་གི་མི་ཚེ་གཅིག་ཐོབ་པ་དེ་དེ་འདྲའི་གི་དོན་དག་ཡིན་པ་འདྲ་བོ་ཅིག་གི་ཐོག་ནས་ཁྱེད་རང་མི་ཚེ་དེ་བཏང་བཞག་གི་འདུག་ཨ། སོ་སོ་ལ་མི་ལུས་གཅིག་ཐོབ་ཡོད་པ་དེ། ཨ་ནི་དངོས་གནས་བྱས་ན་ཡང་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་ཡག་གི་ལུས་རྟེན་ཅིག་ཐོབ་ཡོད་བསྡད་ཡོད་པ་གང་ཞིག་ང་རང་ཚོ་གི་བསམ་བློ་བཏང་སྟངས་དེ་ག་རེ་རེད། སོ་སོ་མི་ལུས་འདི་ཐོབ་པ་དེ་ཅིག་ཟ་ཡག་གི་དོན་དག་གོན་ཡག་གི་དོན་དག་རྩེད་མོ་རྩེ་ཡག་གི་དོན་དག་རྣམ་གཡེང་བྱེད་ཡག་གི་དོན་དག་འདྲ་བོ་དང་འོ་ད་དེ་འདྲའི་ཅིག་དེ་ཙམ་གི་དོན་དག་ལ་ཡ་དེ་ནི་ཅིག་མི་ཚེ་དེ་འོ་ཅིག་སྐྱེལ་དགོས་སྣང་འདྲ་བོ་དང་མི་ཚེ་དེ་དེ་འདྲའི་ཅིག་གི་ཐོག་ནས་སྐྱེལ་དགོས་ཉེན་འདྲ་བོ་ཅིག་གི་བསམ་བློ་བཏང་གི་འདུག་ཨ། འོ་དེ་རྩ་བ་ཉིད་ནས་མ་རེད་ཟེར། དགོད་སོགས་ལ་ཁྱོད་ཅི་ཕྱིར་དགའ། དེ་ཚོ་ལ་མཐའ་གཅིག་ཏུ་ཁྱེད་རང་གི་དེ་ནས་དེ་འདྲའི་དགའ་ཞེན་ཅིག་ག་རེ་བྱེད་དགོས་རེད་ཟེར། དགའ་བའི་རྒྱུ་དངོས་གནས་བདེ་བའི་རྒྱུ་དངོས་གནས་ད་ག་རེ་རེད་ཟེར། དམ་པའི་ཆོས་སྒྲུབ་པ་དེ་རེད། འོ་དེ་གསུངས། འདི་ཕྱི་ཐམས་ཅད་དགའ་བའི་རྒྱུ་ནི་མཐའ་ཡས་པས། ཐབས་དམ་པའི་ཆོས་ཉམས་སུ་ལེན་པ་ལ་དགའ་བའི་མཆོག་སྤངས་ནས། དེ་ཁྱེད་རང་མ་སྒྲུབ་པ་བྱས་ནས། འབྲས་བུ་སྡུག་བསྔལ་གྱི་རྒྱུ་སྡིག་པ་དང་འདུ་འཛི་མང་པོ་ཡིས་གཡེང་བ་དང་དགོད་པ་སོགས། དེ་ནས་བྱ་བ་མ་ཡིན་པ་མང་པོ་ལ་ཁྱོད་ཅིའི་ཕྱིར་དགའ། དེ་ཚོ་བྱ་བ་མ་ཡིན་པ་རེད། སྡུག་བསྔལ་གྱི་རྒྱུ་སྡུག་བསྔལ་ཡོང་ཡག་གི་རྒྱུ་རེད། དེ་ཚོ་ལ་འགྱུར་བའི་སྡུག་བསྔལ་ཟེར་གྱི་འདུག་ཨ། ཁོ་འཕྲལ་སེལ་གྱི་ཐོག་ནས་ཅིག་དེ་ནས་ཅིག་ཡིན་པ་ཡིན་ན་ཡང་ཁོ་འགྱུར་བའི་སྡུག་བསྔལ་རེད་འདུག་ཨ། འོ་དེ་གསུངས། ཅིའི་ཕྱིར་དགའ། དགའ་བར་མི་རིགས་ཏེ། སྡུག་བསྔལ་གྱི་རྒྱུ་ཡིན་པའི་ཕྱིར་རོ། འོ་དེ་ཚོ་སྡུག་བསྔལ་གྱི་རྒྱུ་རེད། རྣམ་གཡེང་རེད། ལྟད་མོ་ལྟ་ཡ་ལ་སོགས་པ་དེ་ཚོ་ཚད་ལས་བརྒལ་བའི་དེ་འདྲ་བྱས་ཀྱང་ད་དེ་ཏོག་ཙེ་ཏོག་ཙེ་ཏོག་ཙེ་ནི་ཡོང་སྲིད་གི་རེད། འོ་སོ་སོ་དེ་འདྲ་འདྲ་བོ་ཅིག་ཁོ་འཕྲོད་བསྟེན་དང་དེ་འདྲ་གི་ཐོག་ལ་བསམ་བློ་བཏང་ན་ཏོག་ཙེ་ཏོག་ཙེ་ཡོང་སྲིད་གི་རེད་མ་གཏོགས། མཐའ་གཅིག་ཏུ་དེ་ཚོ་ལ་དེ་འདྲ་བྱས་པ་ཡིན་ན་དེ་ནི་ཁོ་རྣམ་གཡེང་གི་རྒྱུ་རང་ཆགས་འགྲོ་གི་ཡོད་རེད། དེ་ནི་རྣམ་གཡེང་དེ་འདྲ་ཤུགས་ཆེན་པོ་སླེབས་འོང་དུས་གང་ལ་དེ་ནི་བྱ་བ་ངན་པ་ལ་ཞེན། བྱ་བ་བཟང་པོ་དེ་སྒྲུབ་མི་ཐུབ་པ་ཆགས་འགྲོ་གི་ཡོད་རེད། འོ་ད་དེ། ད་གསུམ་པ་དང་དགེ་བ་ལ་སྒྱིད་ལུག་པའི་ལེ་ལོ་སྤངས་པ། བྱས་ཙང་ད་སྒྱིད་ལུག་པའི་ལེ་ལོ་དེ་སྤང་དགོས་རེད། ག་རེ་ལ་ཟེར་དུས་གང་ལ་དགེ་བ་ལ་སྒྱིད་ལུག་པའི་ལེ་ལོ་སྤང་དགོས་རེད། འདི་ག་རང་རེད། ང་ཚོ་འདི་ནི་ད་སང་ཉིན་བྱེད་གནངས་ཉིན་བྱེད་པ་ཞག་འགྱངས་ཉིན་འགྱངས་ཞག་འགྱངས་འོ་འདི་འདྲ་བྱས་བཞག་དགོས། དེ་ནི་མི་ཚེ་རྫོགས་འགྲོ་གི་རེད་པ་དེ། འོ་དེ་ལ་གསུམ་འདུག་སྒྱིད་ལུག་པའི་གཉེན་པོ་ལ་འབད་པར་གདམས་པ། སྒྱིད་ལུག་པའི་གཉེན་པོ་ག་རེ་ཡིན་པ་འོ་དེ་ལ་ཡང་འབད་རྩོལ་དགོས་ཀྱི་རེད། འོ་དེ་འདྲའི་གི་བསླབ་བྱ་གཅིག་གནང་གི་འདུག་གཉེན་པོ་ཇི་ལྟར་ཉམས་སུ་ལེན་པའི་ཚུལ། ལུང་ལས་གསུངས་པ། འོ་ད་དེ་ནི་སྒྱིད་ལུག་པའི་ལེ་ལོ་བོ་གཉེན་པོ་ག་འདྲས་ཉམས་སུ་ལེན་དགོས་ཀྱི་ཡོད་པ་དེ་ལུང་གི་ནང་ལ་སངས་རྒྱས་ཀྱིས་ཡང་གསུངས་ཡོད་རེད། འབད་ན་ལེ་ལོ་བཀག་ནས་བྱང་ཆུབ་སྒྲུབ་ནུས་པའོ། འོ་དེ་ནི་གཞུང་གི་ནང་ལ་གསུངས་ཡོད་པ་ནང་བཞིན་གྱི་ཐོག་ནས་སོ་སོ་དེ་དང་དེ་ལ་ཡང་འབད་རྩོལ་བྱས་པ་ཡིན་ན། སྒྱིད་ལུག་པའི་ལེ་ལོ་སྤང་བའི་ཐོག་ནས་སོ་སོ་གི་བྱང་ཆུབ་ཏུ་ཐོབ་ནུས་ཀྱི་རེད། ད་དང་པོ་སྒྱིད་ལུག་པའི་གཉེན་པོ་གདམས་པ། འོ་སྒྱིད་ལུག་པའི་ལེ་ལོ་བོ་གཉེན་པོ་དེ་ག་རེ་རེད། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླངས་བདག་ཉིད་དབང་བྱེད་དང་། བདག་དང་གཞན་དུ་མཉམ་པ་དང་། འོ། དེ་ནི་བདག་དང་གཞན་དུ་བརྗེ་བར་གྱིས། འོ་ད་དེ་གསུངས་འདུག་ ད་དཔེར་ན་ང་ཚོ་འདི་ནི་ག་རེ་རེད་ཟེར་ཏེ། ཅིག་ཡུལ་ཁམས་གཞན་དག་ཅིག་ལ་ང་ཚོ་འཇིག་རྟེན་གྱི་ཕྱོགས་ནས་བཤད་པ་ཡིན་ན། ཡུལ་ཁམས་གཞན་དག་ཅིག་ལ་རྒྱལ་པོ་ཅིག་གི་ཁོ་དགྲ་རྒྱབ་དགོས་ཡོད་པ་ཡིན་ན། དཔུང་ཚོགས་བཞི་ལ་སོགས་པ་དེ་འདྲའི་མང་པོ་ཅིག་སོ་སོ་གྲ་སྒྲིག་བྱས་པའི་ཐོག་ནས་ཕར་ཕྱོགས་འདི་ལ་ཡ། འོ་དེ་ནས་དེ་འདྲའི་གྲ་སྒྲིག་ཡག་པོ་བྱས་པའི་ཐོག་ནས་ཕར་ཕྱོགས་ལ་ཨ་ནི་སོ་སོ་གི་དེ་ནས་ག་རེ་ཟ་དམག་རྒྱབ་དགོས་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་སོ་སོ་དེ་ནས་ལམ་ལ་སློབ་པའི་གནས་སྐབས་ལ་སོ་སོ་གི་སེམས་འདི་ཞུམ་མ་བཅུག་པ་བྱས་ནས་སེམས་འདི་གཟེངས་བསྟོད་པ་ཟེར། སེམས་ལ་སྤོབས་པ་སྐྱེས་པའི་ཐོག་ནས། འདི་ནི་ལམ་ལ་སློབ་པ་ལ་ཡ་དེ་ནི་སྒྱིད་ལུག་པ་མེད་པ། འོ་དེ་སྒྱིད་ལུག་པ་མེད་པ་ཟེར་དེ་རེད། ལམ་ལ་སློབ་པ་སོ་སོ་གི་སེམས་གཟེངས་བསྟོད་པའམ་སེམས་ཤུགས་སྐྱེད་པའི་ཐོག་ནས་ལམ་ལ་སློབ་པ་ལ་ནི་སྒྱིད་ལུག་མ་བྱས་པ་བྱས་ནས། དེ་ག་རེ་རེད་ཟེར། སྒྱིད་ལུག་མ་བྱས་པ་བྱས་པ་དེ་བཀོལ་སྤྱོད་བརྩོན་འགྲུས་ཟེར་དེ་བཀོལ་དགོས་ཀྱི་ཡོད་རེད། བཀོལ་སྤྱོད་བརྩོན་འགྲུས་ལ་བརྩོན་དགོས་ཀྱི་ཡོད་རེད། སྒྱིད་ལུག་མེད་དང་། དཔུང་ཚོགས་ཟེར། དཔུང་གི་ཚོགས་ཟེར་དེ་གང་ལ་ག་རེ་ཡོད་རེད་ཟེར། དེ་ལ་ཡང་སྦྱོར་བའི་བརྩོན་འགྲུས། དེ་ལ་ཡང་སྦྱོར་བ། དེ་ལ་སྦྱོར་བ་ཟེར་དེ་གང་ལ་ཡང་སྦྱོར་བ་ཚོགས་བསགས་ཡེ་ཤེས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་དཔུང་ལ་བརྟེན་དགོས། དེ་ཚོགས་བསགས་སྒྲིབ་སྦྱང་ལ་ཡང་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། དེ་དཔུང་ཚོགས་དང་། འོ་དེ་རེད། དཔུང་ཚོགས་ཟེར་དེ་དེ། དེ་ནས་ད་དངོས་གཞི་གི་སྐབས་ལ་སླེབས་དུས་སྒང་ལ་སོ་སོ་ག་རེ་རེད་ཟེར་དུས་སྒང་དེ་དང་དེ་ལ་ཡང་འབད་བརྩོན་འགྲུས་བརྩོན་འོང་དུས་སྒང་ལ་ཡང་ངེས་པར་དུ་དྲན་པ་དང་ཤེས་བཞིན་གཉིས་ལྷུར་བླང་བའི་ཐོག་ནས་བརྩོན་དགོས་ཀྱི་ཡོད་རེད། ལྷུར་བླང་བའམ་དང་ལེན་བྱེད་པའི་ཐོག་ནས། དང་དུ་བླངས་པའི་ཐོག་ནས་དྲན་པ་དང་ཤེས་བཞིན་བསྟེན་དགོས་ཀྱི་ཡོད་རེད། འོ་དེ། ད་ག་ནང་བཞིན་གྱི་བདག་ཉིད་དབང་བྱས་ཏེ་ཟེར་ཏེ། བདག་ཉིད་དབང་བྱས་ཏེ་སོ་སོ་དྲན་པ་དང་ཤེས་བཞིན་གྱི་སོ་སོའི་སེམས་དེ་ཡག་པོ་སྲུང་། སོ་སོ་གི་སེམས་དེ་ཡག་པོ་འོ་དེ་འདྲ་བྱེད་འོང་དུས་སྒང་ལ་ད་ག་རེ་རེད་ཟེར་ཏེ། དེ་ཡང་ལུས་དང་སེམས་གཉིས་དེ་ནི་ལས་རུང་དུ་བྱེད་པའི། འོ་དེ་ནི་ལས་རུང་དུ་བྱེད་པའི་ཐོག་ནས་བདག་ཉིད་ལ་དབང་བྱ་བ་ཟེར། འོ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་བྱེད་པའི་ཐོག་ནས་ད་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ། དང་པོ་བདག་དང་གཞན་གཉིས་པོ་དེ་མཉམ་པ་སྒོམ་དགོས་ཀྱི་རེད། བདག་དང་གཞན་དུ་མཉམ་པ། བདག་དང་གཞན་དུ་མཉམ་པ་དང་། བདག་གཞན་གཉིས་མཉམ་པ་སྒོམ་དགོས་ཀྱི་ཡོད་རེད། བདག་གཞན་གཉིས་མཉམ་པ་ག་རེ་ག་རེ་བྱས་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་ན། བདག་གཞན་གཉིས་མཉམ་པ་ཟེར་དུས་བདེ་བ་འདོད་ལ་སྡུག་བསྔལ་མི་འདོད་གཙོ་བོ་དེ་ད་དེ་བསམ་བློ་བཏང་དགོས། བདག་གཞན་གཉིས་མཉམ་པ་རེད། ག་རེ་གི་ཐོག་ནས་མཉམ་པ་རེད། གཟུགས་པོ་ཆེ་ཆུང་གི་ཐོག་ནས། དཔལ་འབྱོར་ཆེ་ཆུང་གི་ཐོག་ནས་རེད་པས། གཟུགས་བཟོ་ལྟ་ཡག་ལོས་ཀྱི་ཐོག་ནས་དེ་ཟེར་དགོས་མ་རེད། ག་རེ་རེད་ཟེར། འདོད་པ་མཉམ་པ་རེད། ག་རེ་འདོད་པ་མཉམ་པ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ། ད་དེ་སུ་ལ་ཡིན་ན་རྒྱུ་མཚན་སུ་ལ་ཡིན་ན་འགྲོ་གི་རེད་དེ། མ་གཏོགས་ཡིན་ཚུལ་མིན་ཚུལ་འདི་ཆོས་རྐྱང་པ་གི་སྐད་ཆ་ཅིག་མ་རེད། ཆོས་ཁས་ལེན་མི་ལེན། ཆོས་ལ་ངོ་རྒོལ་བྱེད་མཁན་ཡིན་ན་སུ་ཡིན་པ་ཡིན་ན། འབའ་འབུ་སྲོག་ཆགས་ཡན་ཆོད་ལ་ཡིན་ན་འདི་ད་ག་རང་དེ་ནི་རྒྱུ་མཚན་དུ་འགྲོ་གི་ཡོད་རེད་དེ། ཁོ་ཚོ་གིས་སྨྲ་མི་ཤེས་རེད་མ་གཏོགས་ད་ག་རང་རེད་ལབ་གི་རེད་བ། ང་ཡང་བདེ་བ་འདོད་གི་སྡུག་བསྔལ་འདོད་གི་མི་འདུག་ཟེར་གི་རེད་དེ། འོ་དེ་ཡིན་དུས་སྒང་ལ་ད་འདི་འོ་དེ་ནི་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ་རེད། འོ་དེ་རེད། ད་དེ་ལས་ཏོག་ཙམ་ཕར་རྒྱ་ཆེ་རུ་འགྲོ་བ་ཡིན་ན་ནི་ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རིགས་ཡོད་པ་མཉམ་པ། འོ་དེ་ནི་སངས་རྒྱས་ཀྱི་རིགས་ཡོད་པ་མཉམ་པ། འོ་དེ་ནི་ཁོ་བདེན་པར་གྲུབ་པའི་སྟོང་པ་ཡིན་པ་མཉམ་པ་ཟེར་འགྲོ། ད་དེ་འདྲའི་མཉམ་པ་མཉམ་ལུགས་མཉམ་སྟངས་མང་པོ་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་ད་ལྟ་འདིའི་སྐབས་ལ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་མཉམ་པ་གཙོ་བོ་བསམ་བློ་གཏོང་། འོ་དེ་ནི་མཉམ་པ་གཅིག་གི་ཐོག་མཉམ་པ་གཅིག་བསྒོམ་པའི་ཐོག་ནས་དེ་ཡག་པོ་བདག་གཞན་གཉིས་མཉམ་པ་དེ་ཡག་པོ་གཅིག་བསྒོམ་ཚར་བ་ཡིན་ན་དེ་ནི་ད་ག་རེ་ཟེར། བདག་དང་གཞན་དུ་བརྗེ་བར་གྱིས། དེ་ནི་བདག་གཞན་བརྗེ་བ་སྒོམ་དགོས་ཀྱི་ཡོད་རེད། བདག་དང་གཞན་དུ་བརྗེ་བར་གྱིས་ཟེར། བདག་གཞན་གཉིས་བརྗེ་དགོས་ཀྱི་རེད། ཨ་ནི་གཞན་དུ་སོ་སོ་བྱེད། སོ་སོ་དུ་གཞན་བྱེད་དགོས་ཡ་དེ་དེ་འདྲ་ཟེར་དགོས་མ་རེད། འོ་ན་ག་རེ་རེད། རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་བཀོལ་ས་བརྗེ་ཡ་དེ་རེད། རང་གཅེས་འཛིན་གྱི་ཚབ་ལ་ཡང་གཞན་བཞག་རང་གཅེས་འཛིན་གྱི་ཡུལ། རང་གཅེས་པར་འཛིན་པའི་གཅེས་འཛིན་གཅིག་འདུག་དེ་གི་ཡུལ་དེ་ལ་རང་དེ་ཕར་ལེན་ནས་གཞན་དག་དེ་དེའི་ཚབ་ལ་ཚུར་བཞག་གཞན་ཡལ་བར་དོར་བའི་བློ་གཅིག་འདུག་དེ་གི་དེ་ནས་གཞན་དེ་ཕར་བཞག་ནས་རང་ཉིད་དེ་དེའི་ཚབ་ལ་བཞག་དགོས་ཀྱི་རེད། འོ་ད་དེ་རེད། བདག་གཞན་གཉིས་བརྗེ་བ་ཟེར་ད་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་དེ་བཀོལ་ས་བརྗེ་བ་དེ་ལ་ཟེར་གྱི་རེད། ད་དེ་ནས་ལ་འོང་དུས་སྒང་ལ། རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་དེ་བཀོལ་ས་བརྗེས་པ་ཡིན་ན། གཞན་གཅེས་པར་འཛིན་རང་ཡལ་བར་དོར་ཟེར་ཡ་ཅིག་སླེབས་གི་འདུག་གཞན་གཅེས་པར་འཛིན་རང་ཡལ་བར་དོར་རོ་ཟེར་དུས་སྒང་། རང་དོན་ཁྱོན་ནས་དེ་ནས་བཟུང་སྟེ་ཁྱོན་ནས་བསམ་བློ་ཁྱོན་ནས་མ་བཏང་། དེ་བཀོལ་འགྲོ་གི་འདུག་དེ་ཟེར་འོ་མ་དེ། ཅིག་རང་ཡལ་བར་དོར་ཟེར་དུས་སྒང་ལ་རང་100%ཐམ་པ་རང་གི་དོན་ཁྱོན་ནས་མ་བྱས་ཟེར་འོ་མ། གཞན་གཅེས་པར་བཟུང་བ་ད་ག་རང་རང་གི་དོན་དག་སྒྲུབ་ཀྱི་ཡོད་རེད། གཞན་ལ་ཕན་ཐོགས་བྱས། གཞན་ལ་གཅེས་པར་བཟུང་། གཞན་ལ་ཡག་པོ་བྱས་ཡ་ད་ག་རང་གིས་རང་དོན་འགྲུབ་འགྲོ་གི་ཡོད་རེད། རང་གི་དོན་སྒྲུབ་ཀྱི་ཡོད། རང་དོན་སྒྲུབ་ཤེས། ད་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་འདུག་རང་དོན་སྒྲུབ་མཁས་ཤོས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་རེད། ཁོ་ཚོ་གི་བསམ་བློ་དེ་གཞན་གྱི་ཐོག་ལ་བཏང་གི་ཡོད་རེད། ཕར་ཕྱོགས་དེ་ལ་བདེ་སྐྱིད་ཅིག་བྱུང་ན་བསམ་པ་དང་གཞན་གྱི་དོན་རྐྱང་རྐྱང་ལ་བརྟེན་ནས་བསམ་བློ་བཏང་གི་ཡོད་རེད། བདེ་བ་ཆེ་ཤོས་དེ་ཁོ་རང་ཚོ་སོ་སོ་ལ་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ག་རང་དོན་སྒྲུབ་མཁས་ཤོས་དེ་བྱང་ཆུབ་སེམས་དཔའ་དེ་ཚོ་ཆགས་ཀྱི་ཡོད་རེད་གསུང་དགོས་ཡག་གི་རྒྱུ་མཚན་དེ་དེ་རེད། འོ་དེ་རེད། མ་གཏོགས། རང་ཡལ་བར་དོར། གཞན་གཅེས་པར་བཟུང་། རང་ཡལ་བར་དོར་ཟེར་དུས་གང་ལ་ད་ཡལ་བར་དོར་བ་ཡིན་ན་རང་གི་དོན་ཁྱོན་ནས་སྒྲུབ་ཡ་ཡོད་མ་རེད་ཟེར་ན་ཨེ་ད་སྒྲུབ་ཡ་འདུག་བ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། བྱང་ཆུབ་ཀྱི་སེམས་བསྐྱེད་ཡ་དེ་རང་དང་གཞན་ཚང་མ་གི་དོན་དག་སྒྲུབ་ཡ་གི་ཆེད་དུ་རེད་ཟེར་ནས་གསུངས་འདུག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱས་ཙང་རང་གཞན་ཐམས་ཅད་ཀྱི་དོན་དག་སྒྲུབ་ཐུབ་པའི་ཆེད་དུ་ངས་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན། འོ། གཞན་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་གྱི་ཡིན། འོ་དེ་གསུང་གི་འདུག་འོ་ད་དེ་ནི་ཡིན་དུས་གང་ལ། ག་རེ་ཟེར། གཞན་ཡིན་རང་ཡལ་བར་དོར་ཟེར་དུས་གང་ལ་དཔེ་ཁྱོན་ནས་རང་དོན་ལ་བསམ་བློ་མ་བཏང་ཟེར་དགོས་མ་རེད། འོ་དེ་འདྲའི་གོ་རྒྱུ་ཡོད་མ་རེད། མ་གཏོགས་ལོག་པ་གོ་འགྲོ། འོ་དེ་འདྲ་གཅིག་རེད། ད་འདིའི་སྐབས་ལ་ཡང་བདག་གཞན་བརྗེ་བ་བདག་གཞན་མཉམ་བརྗེ་གི་སྐོར་གཅིག་གསུངས་ཡོང་གི་འདུག་ད་ལེའུ་དེ་ནི་8པའི་སྐབས་ལ་ཡང་བསམ་གཏན་གྱི་ལེའུ་གསུངས་པའི་སྐབས་ལ་ཡང་ད་བདག་གཞན་མཉམ་བརྗེ་གི་སྐོར་མང་པོ་ཅིག་གསུངས་ཡོང་གི་རེད་བ། འོ་འདི་ཡིན་དུས་གང་ལ་ད་དེ་ག་རེ་རེད། མུ་གེ་གི་སྐབས་ལ་ཅིག་འདིའི་སྐབས་ལ་དེ་འདྲ་ཅིག་འོ་དེ་འདྲའི་བདག་གཞན་མཉམ་བརྗེ་གི་སྐོར་དེ་འདྲ་གསུངས་པ་ཡིན་ན་ད་དེ་ཡང་མུ་གེ་བསམ་གཏན་ལེའུའི་སྐབས་ལ་བཤད་པ་དེ་ཚོ་ཡང་བསྡུས་སྐྱོན་འགྲོ་བ་དེ་འདྲ་ཆགས་ཀྱི་མ་རེད་པས། དེ་དགོས་པ་གཞན་དག་ག་རེ་ག་རེ་ཡོད་རེད་ལབ་ཡིན་ན། འོ་ད་འདི་གཉིས་ཅིག་ནི་ག་རེ་རེད་ཟེར་དུས་གང་ལ་འདི་མདོར་བསྟན་གྱི་ཚུལ་གྱིས་ད་ཡིན་ན་མདོར་བསྟན་གྱི་ཚུལ་གྱིས་གསུངས་པའམ། ཡང་ན་གླེང་སློང་བའི་ཚུལ་གྱིས། ད་དོན་དག་ང་ཚོ་ཅིག་བརྩོན་འགྲུས་རྩོམ་ས་ལེ་ལོ་མ་བྱས་པ་ལེ་ལོ་དབང་དུ་མ་སོང་སོ་སོ་དལ་འབྱོར་ཐོབ་པ་དོན་ཡོད་པ་ཅིག་བྱ་དགོས་ཡོད་པ་ཡིན་ན། ལེ་ལོ་མ་བྱས་ནས་བརྩོན་འགྲུས་རྩོམ་ས་དེ་ག་རེ་ལ་བརྩོན་དགོས། དལ་འབྱོར་ཐོབ་པ་དོན་ཡོད་པ་ཅིག་བྱེད་པ་ན་བརྩོན་འགྲུས་རྩོམ་དགོས། བརྩོན་འགྲུས་རྩོམ་ས་གི་ཡུལ་དེ་ཡང་གཙོ་བོ་དེ་ག་རེ་ལ་བྱེད་དགོས་དགོས་རེད་ཟེར་དུས། བྱས་ཙང་བདག་གཞན་མཉམ་པ་སྒོམ་པ་དང་བདག་གཞན་བརྗེ་བ་སྒོམ་པ་དེ་གི་དོན་དག་ལ་ད་བརྩོན་དགོས་ཀྱི་ཡོད་རེད། བརྩོན་འགྲུས་རྩོམ་དགོས་ཀྱི་ཡོད་རེད། འོ་འདི་ནི་གཅིག་གོ། འོ་འདི་རེད། ད་མུ་གེ་ལས་མ་བྱུང་འདི་ག་ལ་རང་གཅེས་འཛིན་ལ་མཐའ་གཅིག་ཏུ་སྐྱོ། འོ་གཞན་གཅེས་འཛིན་ལ་མཐའ་གཅིག་ཏུ་ཡོད་འདི། འོ་འདི་ནི་གཅིག་གི་ཐོག་ནས་ད་འོ་འདི་ནི་རང་ག་རེ་ཟ་བདག་གཞན་མཉམ་བརྗེ་གི་སྐོར་དུ་རྒྱས་པར་གསུངས་དགོས་རེད་བ། འོ་འདི་ནི་གཅིག་གི་ཁྱད་པར་ཡོང་གི་ཡོད་རེད། ད་ཡང་འགྲེལ་པ་དང་བཅས་ཀློག་པ་ཡིན་ན། རྒྱལ་པོ་ཆོས་བཞི་ཡི་སྒོ་ནས་དགྲ་ལས་རྒྱལ་བར་བྱེད་པ་ལྟར། བྱང་ཆུབ་སེམས་དཔས་ཀྱང་ཐོག་མར་སེམས་གཟེངས་བསྟོད་པ་སྟེ་སེམས་ཤུགས་བསྐྱེད་པ། བློ་སྟོབས་བསྐྱེད་པ། ཨ་ནི་ལམ་ལ་སློབ་པ་ལ་བསམ་པ་སྒྱིད་ལུག་པ་མེད་པར་གོ་ཆའི་བརྩོན་འགྲུས་དགོས། སྦྱོར་བའི་ཚོགས་གཉིས་ཀྱིས་དཔུང་ཚོགས་གསོག་པ། ཚོགས་བསགས་པ། སྦྱོར་བའི་བརྩོན་འགྲུས་བྱེད། སྦྱོར་བའི་བརྩོན་འགྲུས་ཟེར་ན་ཚོགས་བསགས་པ་དེ་རེད་འདུག་དངོས་གཞིའི་དྲན་པ་དང་ཤེས་བཞིན་གྱིས་ཉམས་སུ་ལེན་པ་ལྷུར་བླངས་པ། དེ་ནས་ལུས་སེམས་ལས་སུ་རུང་བར་གྱུར་པའི་སྒོ་ནས་བདག་ཉིད་དབང་དུ་བྱ་བ་སྟེ། བྱས་ནས་འོག་ནས་འཆད་པ་ལྟར། འོག་ནས་འཆད་པ་ལྟར་ཟེར་ན་བསམ་གཏན་གྱི་ལེའུའི་སྐབས་ལ་འཆད་པ་ལྟར་གྱི་བདག་གཞན་མཉམ་པ་དང་བདག་དང་གཞན་དུ་བརྗེ་བར་གྱིས་ཤིག་འོ་དེ་རེད། འོ་ད་དེ་རེད། ད་གཉིས་པ་ནི། གཉེན་པོ་ཇི་ལྟར་ཉམས་སུ་ལེན་པའི་ཚུལ་ལུང་ལས་གསུངས་པ། ད་ལེ་ལོ་བོ་གཉེན་པོ། དེའི་ནང་ནས་སྒྱིད་ལུག་པའི་ལེ་ལོ་བོ་གཉེན་པོ་དེ་ལུང་ལས་ག་འདྲས་གསུངས་པ། འོ་དེ་ཉམས་སུ་ལེན་ཚུལ་དེ་རེད། སངས་རྒྱས་ཉིད་ནི་དབང་པོ་རྣོན་པོ་བརྩོན་འགྲུས་བརྩམས་པ་བསོད་ནམས་ཀྱི་ཚོགས་མཐའ་ཡས་པ་དེ་ནི་བསགས་པ། ཤིན་ཏུ་བྱ་དཀའ་བའི་སྤྱོད་པ་བསྐལ་པ་གྲངས་མེད་དུ། བསྐལ་པ་གྲངས་མེད་དུ་མར་ཉམས་སུ་ལེན་པས་བསྒྲུབ་པར་བྱ་བ་ཡིན་ན། འོ། འདིའི་ནང་ལ་འདི་འདུག་སངས་རྒྱས་པའི་དེ་ནི་རྒྱུད་སྔ་མ་དང་སྐུ་རྒྱུད་སྔ་མ་དབང་པོ་རྣོན་པོ་ཡིན་པ། དེ་ནི་བརྩོན་འགྲུས་བརྩམས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་འདྲའི་ཐབས་མཁས་པ་མང་པོ་ལ་བརྟེན། འོ་དེ་འདྲའི་བྱས་འདི་གང་ལ་ཧ་ཅང་གི་སྒྲུབ་དཀའ་བའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་ཨ་ནི་དེ་ཁོ་ག་རེ་ཟེར། བསྐལ་པ་གྲངས་མེད་པ་དེ་འདྲའི་ལ་ཡང་དེ་ནི་ཉམས་ལེན་གྱི་ཚུལ་གྱིས་བསྒྲུབས་ཡོད་རེད། ད་འདི། བདག་གིས་བྱང་ཆུབ་ག་ལ་ཞེས། སྒྱིད་ལུག་པར་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པས་ནི། བདེན་པ་གསུངས་པས་བདེན་འདི་གསུངས། ད་ག་རེ་རེད་ཟེར་ཏེ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཚོགས་གྲངས་མེད་པ་བསགས་དགོས་ཀྱི་འདུག་བསྐལ་ཆེན་གྲངས་མེད་པ་གསུམ་ལ་སོགས་པ་དེ་འདྲ་གི་ཚོགས་བསགས་ནས་གཞི་ནས་སངས་རྒྱས་དགོས་ཀྱི་འདུག་ད་དེ་དག་ང་སྒྲུབ་ནུས་ས་མ་རེད་བསམ་པ་འདྲ་བོ་ཅིག་སོ་སོ་སྒྱིད་ལུག་པར། འོ་སྒྱིད་ལུག་པ་དང་བདག་ཉིད་ལ་བརྙས་པའི་ལེ་ལོ་བྱེད་ཀྱི་ཡོད་མ་རེད། བདག་གིས་བྱང་ཆུབ་ག་ལ་ཞེས། ངས་ད་བྱང་ཆུབ་ཐོབ་ག་ནུས་ཀྱི་རེད། ག་རེ་རེད་ཟེར་ན། ང་ལ་དཔེ་ཤེས་ཡོན་མི་འདུག་ད་མ་མ་ཀོ་ཀོ་རྒྱུ་མཚན་མང་པོ་བཤད་ཡོད་རེད་བ། འོ་དེ་འདྲ་འདྲ་རེད། དེ་འདྲ་བྱས་ནས་སོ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 ་ལ་དཔེ་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ལ་བརྙས་པའི་ལེ་ལོ་དེ་འདྲ་བྱས། སྒྱིད་ལུག་པར་ནི་མི་བྱ་སྟེ། དེ་འདྲ་བྱས་ནས་ངས་བྱང་ཆུབ་ཐོབ་ནུས་ཀྱི་མ་རེད། ཁྱེད་རང་ལ་དེ་ནས་བརྙས་བཅོས་བྱེད་ཡ་ཡོད་མ་རེད། ཁྱེད་རང་སྒྱིད་ལུག་པའི་ལེ་ལོ་བྱེད་ཀྱི་ཡོད་མ་རེད། ག་རེ་བྱས་རེད་ཟེར་ན། འདི་ལྟར་དེ་བཞིན་གཤེགས་པས་ནི། འདི་ལྟར། འོ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་བའི་སྡུག་བསྔལ་རྒྱ་མཚོ་ལས་ཐར་ནས་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་དེ། གསུངས་ཡོད་རེད། དེ་གསུང་ཡ་དེ་ཡང་བདེན་པ་རེད། བདེན་པ་གསུངས་པས་བདེན་དུ་གསུངས། ཁོ་གིས་རྫུན་གསུང་གི་མ་རེད། བདེན་པ་འབའ་ཞིག་མ་གཏོགས་རྫུན་མ་དེ་ནམ་ཡང་གསུང་གི་མ་རེད། འོ་དེ། བདག་ནི་དེ་ལྟ་བུ་མ་ཡིན་པས། ང་སངས་རྒྱས་དང་འདྲ་གི་མ་རེད། དེ་ད་ལྟ་ང་ཚོ་ཁ་ནང་ལ་འཇར་འཇར་བ་རེད་བ། ང་བླ་མ་ཅི་ཞིག་བ། བླ་མ་ཅི་ཞིག་དེ་ཚོ་མ་གི་མ་ཁོ་ཁོ་དེ་ཚོ་ཚང་མ་དེ་ང་ཚོ་དང་འདྲ་གི་མ་རེད། ཁོ་ཚོ་སྔ་མ་སྔ་མ་ནས་སངས་རྒྱས་ཀྱི་སྤྲུལ་པ་ཡིན་ཤག་རབས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན། འོ་དེ་ནས་དཔེ་ཅིག་ཅིག་ཅིག་མ་མ་ཁོ་ཁོ་མང་པོ་ཞིག་བཤད་ཡོད་རེད་བ་ཡ། དེ་ཚོ་ཚང་མ་ང་ཚོ་ཚོ་ལ་ལྐོག་གྱུར་རེད། དེ་ཡིན་ན་རང་རང་སོ་སོ་བརྙས་བཅོས་དང་རང་རང་སོ་སོ་སྒྱིད་ལུག་པ་དེ་ནི་བྱེད་འདོད་ཡོང་དུས་སྒང་ལ་ཡ་དེ་ནི་དཔེ་ཅིག་ཞིབ་པོ་ཅིག་ང་ཚོ་དང་ཁོ་ཚོ་འདྲ་གི་མ་རེད། ཁོ་ཚོ་དཔེ་ཅིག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 ་མ་མ་ཀོ་ཀོ་ཡ་ཡ་མ་མ་དེ་འདྲའི་མཐུན་རྐྱེན་མང་པོ་ཅིག་ཚང་ཚང་ཤག་རེད། ང་ཚོ་ལ་དེ་ནི་དཔེ་འགལ་རྐྱེན་མང་པོ་ཅིག་མ་གཏོགས་མཐུན་རྐྱེན་ཁྱོན་ནས་མེད་ཤག་རེད། དེ་འདྲ་ཅིག་བཤད་ཡོང་དུས་སྒང་ལ་བདག་ཉིད་ལ་བརྙས་བཅོས་བྱེད་པ། མི་གཞན་དག་གིས་ཁྱེད་རང་གིས་འཇོན་གི་མ་རེད་ཟེར་ཆེན་མོ་གིས་ལབ་ན་ནི་ཡང་ང་ཚོ་ཁོང་ཁྲོ་ཟ་གི་འདུག་ཡང་འདི་འདྲའི་དོན་དག་ཆེན་པོ་ཅིག་འདི་འདྲའི་སྒྲུབ་དགོས་ཀྱི་རེད། ཁྱེད་རང་འདི་འདྲའི་བྱེད་དགོས་ཀྱི་རེད་ཟེར་དེ་ནི་ཡང་ངས་ནུས་ཀྱི་མ་རེད། ང་འཇོན་གྱི་མ་རེད། ང་ཤེས་ཀྱི་མ་རེད། སོ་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 ལ་བརྙས་བཅོས་བྱེད་དགོས། སོ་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 ལ་བརྙས་བཅོས་བྱེད་པའི་སྐབས་ལ་ནི་ཚིག་པ་ཟ་དགོས་མ་རེད། མི་གཞན་དག་གིས་ཁྱེད་རང་གིས་འཇོན་གྱི་མ་རེད་ལབ་པ་ཡིན་ན། དཔེར་ན་མི་གཞན་དག་ཅིག་གིས་ཁྱེད་རང་གིས་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ག་ནི་རེད། ཁྱེད་རང་འདི་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན་ད་ཁོང་ཁྲོ་ཟ་ཐག་ཆོད་འགྲོ། ཡང་དེ་ནི་ཅིག་བླ་མ་དང་དེ་འདྲ་གི་སོ་སོ་ལ་དེ་ནི་ཁྱེད་རང་དེ་འདྲ་འདི་འདྲ་བྱེད་སྒྲུབ་དགོས་ཀྱི་རེད། ད་ག་རེ་ག་ཚོད་ཐུབ་ཐུབ་ཀྱི་དགེ་བ་བྱེད་དགོས་ཀྱི་རེད། ཅིག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་ཐོག་ལ་བསོད་ནམས་བསགས་དགོས་ཀྱི་རེད། ད་ངས་དེ་ལྟར་དགོས་ད་དགོས་རེད། ད་ནུས་གི་མ་རེད། འཇོན་གི་མ་རེད། ཤེས་གི་མ་རེད། མཐོང་གི་མ་རེད། མང་པོ་ཅིག་བཤད་བཞག་གི་ཡོད་རེད་བ། ཡ་ད་དེ་འདྲའི་འདྲ་བོ་རེད་ད། ད་ང་དང་ང་ཞེས་བྱ་བའི་རང་བཞིན་དེ་དེ་འདྲ་ཅིག་ཡོད་རེད། སྒྱིད་ལུག་པར་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པས་ནི། བདེན་པ་གསུངས་པས་བདེན་དུ་གསུངས་ཟེར། དེ་བཞིན་གཤེགས་པ་གིས་འོ་དེ་ནི་བདེན་པའི་ཚིག་གི་ཐོག་ནས་སངས་རྒྱས་ཐོབ་ཐུབ་ཀྱི་རེད་ཟེར་ནས་གསུངས་ཡོད་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་གསུང་གི་མ་རེད། བདག་ནི་དེ་ལྟ་བུ་མ་ཡིན་པས། བདག་གིས་བྱང་ཆུབ་ག་ལ་ཐོབ་ཅེས་ཞུམ་ནས། ཞུམ་སེམས་ཞུམ་ནས་སྒྱིད་ལུག་པར་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི་བདེན་པ་འབའ་ཞིག་གསུངས་པས་བདེན་པ་འདི་གསུངས་ཏེ། དེ་སངས་རྒྱས་བཅོམ་ལྡན་འདས་བདེན་པ་འབའ་ཞིག་མ་གཏོགས་རྫུན་པའི་ཚིག་དེ་ནམ་ཡང་གསུང་གི་མ་རེད། དེ་ནི་ག་ལ་བདེན་པའི་ཚིག་འདི་གསུངས་ཡོད་རེད། ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་འབད་རྩོལ་གྱིས་བརྩོན་འགྲུས་བསྟེན་པ་ཡིན་ན་སངས་རྒྱས་གོ་འཕང་ཐོབ་ནུས་ཀྱི་རེད་ཟེར་ནས་དེ་གསུངས་ཡོད་རེད། དེ་བདེན་པ་རེད། རེད་བ་ཡ། ང་ཚོ་མི་འཇིགས་པ་བཞི་ཟེར་གི། སྤངས་པ་ཕུན་ཚོགས་དམ་བཅས་པ་ལ་མི་འཇིགས་པ་ཟེར་གི། ཉོན་སྒྲིབ་དང་ཤེས་སྒྲིབ་ཚང་མ་སྤངས་པའི་འགོག་བདེན་ཟེར་ཡ་དེ་ངེས་པར་དུ་ཐོབ་ཀྱི་ཡོད་རེད་ཟེར། འཁོར་ག་ཚོད་མཁས་པ་ག་ཚོད་མང་པོ་གི་དཀྱིལ་ལ་ཡ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤོབས་པ་མཐོན་པོ་སྒོ་ནས་གསུངས་རེད་བ། ད་ནང་བཞིན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྟོགས་པ་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཐོབ་ཀྱི་ཡོད་རེད་ད་ཟེར་ནས་དེ་འདྲ་གསུངས་ཡ་དེ་གཅིག་རེད་བ་ཡ། ད་ནང་བཞིན་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡ་དེ་ཚོ་ཚང་མ་དེ་སྡུག་བསྔལ་ལས་དེ་ནས་ཐར་མི་བཅུག་མཁན་གྱི་གེགས་རེད། ཐར་པ་ཐོབ་པ་ལ་གེགས་རེད། ཐམས་ཅད་དུ་མཁྱེན་པ་ཐོབ་པ་ལ་གེགས་རེད། བར་ཆད་རེད། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་དེ་རེད་ཟེར། འོ་དེ་ནི་བར་ཆད་དམ་བཅས་པ་ལ་མི་འཇིགས་པ་ཟེར་དུས་སྒང་ལ་མི་འཇིགས་པ་ཆེན་པོ་བཞི་དེ་འདྲ་གསུངས། འོ་དེ་ཚོ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུ་མཚན་དང་དེ་ཚོ་ཚང་མ་ཡོད་པའི་ཐོག་ནས་གསུང་དགོས་རེད་བ། དཔེར་ན་ང་ཚོ་རྫུན་མ་འདྲ་བོ་ཅིག་དང་སོ་སོ་ལ་ངེས་པ་རྙེད་པ་འདྲ་བོ་ཅིག་མེད་པ་ཡིན་ན་མི་མང་པོ་ཅིག་གི་བར་ལ་བཤད་དགོས་ན་ཁྱོན་ནས་བཤད་ཐུབ་ཀྱི་མ་རེད། སྤོབས་པ་མཐོ་པོ་སྒོ་ནས་བཤད་ཐུབ་ཀྱི་མ་རེད། ཁོ་གལ་སྲིད་ཉི་མས་ཅིག་བཤད་པ་ཡིན་ན་ཡང་ཅིག་དཔེ་ཁྱོན་ནས་ཅིག་སྤོབས་པ་དང་ལྡན་པའི་སྒོ་ནས་བཤད་ཐུབ་ཡ་ཅིག་ཡོང་གི་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་སུ་འདྲ་ཅིག་གི་ནང་ལོགས་ལ་ཡིན་ན་ཡང་འདི་ནི་དེ་སྤོབས་པ་ཆེན་པོ་ཐོག་ནས་གསུང་ཐུབ་དགོས་རེད། དེ་ག་རེ་རེད་ཟེར་དུས། ཁོ་རང་གི་སེམས་ལ་ཡ་ག་རེ་ཟེར་དེ་ནི་དེ་ཚོ་ཚང་མ་ལ་ངེས་པ་རྙེད་ཉམས་མྱོང་ཚང་མ་བྱུང་བའི་ཐོག་ནས་གསུང་གི་ཡོད་སོང་ཙང་དེ་རེད། འདི་རེད་ད། ཕྱིན་ཅི་ལོག་གསུངས་པའི་རྒྱུ་མེད་པས། བྱས་ཙང་རྫུན་གསུངས་པ་གི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། རྫུན་མ་གསུང་དགོས་ཡ་གི་རྒྱུ་མཚན་ཁྱོན་ནས། ཕྱིན་ཅི་ལོག་གསུང་དགོས་ཡ་གི་རྒྱུ་མཚན་ཁྱོན་ནས་ཡོད་མ་རེད། རྒྱུ་མེད་པས། ཡིད་རྟོན་དུ་རུང་བ། ཡིད་རྟོན་པ་ཟེར་ན་ཁྱེད་རང་ཡིད་ཆེས་བྱེད་ཆོག་གི་རེད་ལབ་སྟེ། ཡིད་རྟོན་དུ་རུང་བའི་ཕྱིར་རོ། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ་དེ་ལ་ཡིད་ཆེས་བྱེད་ཆོག་གི་རེད། ཡིད་ཆེས་བྱེད་ཆོག་པའི་རྒྱུ་མཚན་ཁོ་རྫུན་གསུང་གི་མ་རེད། རྫུན་མི་གསུང་བའི་རྒྱུ་མཚན་ག་རེ། རྫུན་གསུང་བའི་དགོས་པ་དང་རྒྱུ་མཚན་གང་ཡང་ཡོད་མ་རེད། དེ་རེད་ད། དགོས་པ་དང་རྒྱུ་མཚན་གང་ཡང་མེད་དེ། རང་ལ་ལྟོས་པའི་ཡ་དགོས་པ་རྒྱུ་མཚན་མེད། གཞན་ལ་ལྟོས་པའི་ཡ་དགོས་པ་རྒྱུ་མཚན་ཡོད་མ་རེད། དེ་རེད་ད། ང་ཚོས་རྫུན་བཤད་ཡ་དེ་རྫུན་ཁྲམ་པ་ཧམ་པ་དེ་འདྲའི་འདྲ་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་དེ་གཙོ་བོ་དེ་སོ་སོ་གི་དོན་དག་ ཡང་ན་མིང་གི་དོན་དུ། ཡང་ན་དཔལ་འབྱོར་གྱི་དོན་དུ། ཡང་ན་ཐོབ་ཐང་གོ་ས། ད་དེ་འདྲ་ཅིག་གི་དོན་དུ། ཡང་ན་སོ་སོ་གི་གཉེན་ཉེ་ཚན་གྱི་དོན་དུ། གཞན་གྱི་དོན་དག་ཆགས་འགྲོ་གི་རེད། སོ་སོ་གི་གཉེན་ཉེ་ཚན་གྱི་དོན་དུ། ཡང་ན་ནི་དགྲ་ལ་མ་དགའ་བའི་ཐོག་ནས་ཡང་དེ་འདྲ་གི་དོན་དག་དེ་འདྲ་ཅིག་གི་ཐོག་ལ་ང་ཚོ་རྫུན་མ་དང་འདྲ་མི་འདྲ་བྱེད་དགོས་རེད་བ། རྫུན་མ་འདྲ་མི་འདྲ་བྱེད། འོ་དེ་རྫུན་མ་བཤད་དགོས་ཡ་དེ་དེ་འདྲ་ཅིག་གི་དོན་དག་འོ་ན་སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲ་གི་ག་རེ་ཟ་དགོས་པ་ཡོད་རེད། རང་ལ་ལྟོས་པའི་དེ་འདྲ་གི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། རང་ལ་ལྟོས་ནས་མེད་དེ་ག་རེ་རེད། རང་ལ་ལྟོས་ནས་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡོད་མ་རེད། མིང་སྐད་གྲགས་ཀྱི་ཐོག་ནས་ཡིན་ན་ཡོད་མ་རེད། འཁོར་དང་དེ་འདྲ་གི་ཐོག་ནས་ཡང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ལབ། དེ་འདྲའི་ཅིག་ལ་རྔམ་བསྡད་མཁན་ཅིག་ཡིན་པ་ཡིན་ན་ཁོ་རྒྱལ་པོ་བྱས་ནས་བསྡད་གི་རེད་མ་གཏོགས། ཨ་ལས། ཉིན་གུང་དང་སོ་སོ་གི་དུས་ཐོག་གསུམ་གི་དེ་ནས་དུས་ཐོག་དང་ཞོགས་ཀས་དང་དེ་ནས་ཉིན་གུང་བཞི་ལ་ཁོ་རང་ཡང་དེ་ནས་མི་གཞན་དག་ལ་སློང་མོ་རྒྱབ་བསྡད་མཁན་དེ་འདྲ་ཅིག་བྱེད་གི་མ་རེད་བ། ཁོ་རྒྱལ་པོ་ཡིན་དུས་གང་ལ་དེའི་སྐབས་ལ་ཡང་དེ་ནས་ཁོ་རང་ཚོ་གི་དེ་ནས། རྒྱལ་པོ་དེ་ལུང་པ་དེ་གི་ནང་ལ་སྟོབས་ཆེན་པོ་ཆགས་བསྡད་ཡོད་རེད། ཁོ་རྒྱལ་པོ་བྱས་རྒྱལ་སྲིད་བཟུང་དེ་འདྲ་བྱས་པ་ཡིན་ན་དཔེ་འཁོར་ལོས་སྒྱུར་བའི་རྒྱལ་པོ་དང་གཅིག་པ་ཆགས་ཀྱི་རེད་ཟེར་ནས་ལུང་བསྟན་དང་ཚང་མ་ཡོད་དེ་རེད། ད་ལུང་བསྟན་དང་དེ་འདྲ་ལས་ང་ཚོ་བསམ་བློ་མ་བཏང་བ་ཡིན་ན་དེ་གི་སྐབས་ལ་ཁོ་ང་ཚོ་དངོས་སུ་མཐོང་ཆོས་ཀྱི་ཁོ་རྒྱལ་སྲིད་ཅིག་ཡིན་སོང་ཙང་ཁོ་རང་ལ་འཁོར་མང་པོ་ཡོད་རེད། ལོངས་སྤྱོད་མང་པོ་ཡོད་རེད། འོ་ཁོ་རང་ལ་དེ་ནས་དཔེ་ཁྱོན་ནས་ག་རེ་ཟ་དེ་ནས་ཁོ་འོ་དེ་ནས་བཙུན་མོ་དང་དེ་འདྲ་གི་ལ་ག་ཚོད་དགོས་དགོས་དེ་ནས་དཔེ་དེ་འདྲ་ཡོད་རེད། ད་ཁོ་དེ་ཚོ་ཚང་མ་དེ་བློས་བཏང་དུས་གང་ལ་འཁོར་ལ་མ་ལྟ་བ། ལོངས་སྤྱོད་ལ་མ་ལྟ་བ། གནས་ལ་མ་ལྟ་བ། མིང་ལ་མ་ལྟ་བ། འོ་དེ་ནས་སྐད་གྲགས་ལ་མ་ལྟ་བ། དེ་ལ་བརྟེན་ནས་ང་ཚོ་བསམ་བློ་བཏང་ཆོག་གི་འདུག་ཨ། དེ་ང་ཚོ་དངོས་ཡོད་གནས་སྟངས་ང་ཚོ་འཇིག་རྟེན་མཐུན་འཇུག་གི་ཐོག་ནས་བསམ་བློ་བཏང་པ་ཡིན། འོ་དེ་འདྲ་ཞིག་རེད། ད་དེ་འདྲ་ཅིག་བྱས་ནས་དེ་ནས་དཔེ་ཁྱོན་ནས་རབ་བྱུང་ངུར་སྨྲིག་གི་དེ་འདྲ་གི་དཔེ་རྟགས་ཆ་ལུགས་ཅིག་ལྷུང་བཟེད་ཅིག་མ་གཏོགས་ལག་པ་ལ་ལྷུང་བཟེད་ཅིག་མ་གཏོགས་འོ་དེ་ནས་མེད་དེ་ཉིད་དེ་འདྲ་ཅིག་གི་ཚུལ་བཟུང་ནས་ཨ་ནི་ཕེབས་དེ་རེད་བ་དེ། བྱས་ཏེ་དེ་འདྲའི་འདི་ག་རང་ལ་ལྟོས་པའི་དགོས་པ་མེད་པ་ད་ག་རང་། ད་གཞན་ལ་ལྟོས་པའི་དགོས་པ་སོ་སོ་གཉེན་ཉེ་ཚན་དང་དེ་འདྲ་ལ་དེ་འདྲ་གི་ཞེན་ཆགས་ཆེན་པོ་ཡོད་དེ་ཁོ་ཚོ་གི་དོན་དག་ལ་དེ་འདྲ་ཕྱོགས་རེ་གཉེན་ཕྱོགས་ལ་དེ་ནས་དཔེ་དགའ་ཞེན་ཆགས་ཞེན་ཤུགས་ཆེན་པོ་དགྲ་ཕྱོགས་ལ་སྡང་བ་ཤུགས་ཆེན་པོ་ཡོད་ན་ཁོ་རྒྱལ་པོ་གི་ཚུལ་བཟུང་ནས་བསྡད་གི་རེད་མ་གཏོགས་དེ་འདྲ་བྱེད་གི་མ་རེད་བ། བྱས་ཙང་དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་བཤད་པ་ལ་སོ་སོ་ལ་ལྟོས་པའི་དགོས་པ་ཡོད་མ་རེད། གཞན་ལ་ལྟོས་པའི་དགོས་པ་ཡོད་མ་རེད། གང་ལ་ལྟོས་པའི་ཡང་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད། འོ་ད་དེ་འདྲ་རེད། ད་ཚད་མ་རྣམ་འགྲེལ་གྱི་ནང་ལ་གཙོ་བོ་མ་གསུངས་འདི་གང་ལ་ག་རེ། སྐྱོབ་པ་ཉིད་གཟིགས་ལམ་གསུངས་པ། སྐྱོབ་པ་ཟེར་ཏེ། སེམས་ཅན་རྣམས་སྡུག་བསྔལ་ལས་དེ་ནས་སྐྱོབ་པའི་ཐབས་ལམ་ཕྱིན་ཅི་མ་ལོག་པ་སྟོན་པ་ཡིན་པས་ན་ཨ་ནི་སྐྱོབ་པ་ཟེར། སྐྱོབ་པ་ཉིད་གཟིགས། ཁོ་རང་ག་རེ་ཟེར། སྐྱོབ་པའམ་སྡུག་བསྔལ་ལས་སྐྱབས་ཐུབ་པའི་ནུས་པ་དང་ལྡན་པའི་གང་ཟག་ཅིག་ཆགས་པ་རེད། དེ་ག་ནས་ཅི་ནས་ཆགས་པ་རེད། བདེན་པ་བཞི་དང་བདག་མེད་པ་དང་བྱང་ཆུབ་ཀྱི་སེམས་དང་དོན་དག་ཐབས་དང་ཤེས་རབ་ཀྱི་ཆ་ཉམས་སུ་སོ་སོ་གི་སློབ་སྦྱོང་བྱས། སློབ་སྦྱོང་དང་འབྲེལ་བའི་ཉམས་ལེན་བྱས་པ་ལ་བརྟེན་ནས་ཁོ་རང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གང་ཟག་འགྲོ་བ་རྣམས་སྡུག་བསྔལ་ལས་སྐྱབས་ཐུབ་པའི་སྐྱོབ་པ་དེ་འདྲ་ཅིག་ཆགས་རེད། དེ་འདྲའི་རང་ཉིད་ཀྱི་དེ་ནི་གང་སློབ་སྦྱོང་ཡོད་པ་དང་རང་ཉིད་ཀྱི་ཉམས་ལེན་གང་བྱས་པ་དང་སོ་སོ་གི་ག་འདྲ་ཅིག་དེ་ནི་ཤེས་ཡོད་པ་དེ་ཉམས་མྱོང་གི་ཐོག་ནས་གཞན་དག་ལ་སྟོན་གྱི་ཡོད་པའི་ཆ་ནས་སྐྱོབ་པ་ཉིད་གཟིགས་ལམ་གསུངས་པ། ཁོ་རང་གི་རང་ཉིད་ཀྱི་ཇི་ལྟ་བ་གཟིགས་པ་ནང་བཞིན་དུ་གཞན་ལ་ཡང་མར་སྟོན་པར་བྱེད་པས་ན་སྐྱོབ་པའམ་སྟོན་པ། ད་འབྲས་མེད་ཕྱིར་ན་རྫུན་མི་གསུང་། འབྲས་མེད་ཕྱིར་ན་ཟེར་དུས་ག་འབྲས་བུ་གང་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་མ་བཤད་ནས་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ལ་ཁེ་ཕན་སྐད་ཀུ་ཅིག་ཡོད་མ་རེད། ཁེ་ཕན་སྐད་ཀུ་ཅིག་ལ་ལྟ་གི་མ་རེད། ད་གིན་གོང་ལ་ཞུ་བ་ནང་བཞིན་རང་ལ་ལྟོས་གི་མ་རེད། གཞན་ལ་ལྟོས་གི་མ་རེད། རྒྱུ་མཚན་གང་ཡང་ཁོ་རྫུན་མ་བཤད་པ་ལ་ཡ་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད་གསུང་གི་རེད། འབྲས་མེད་ཕྱིར་ན་རྫུན་མི་གསུང་ཟེར། འོ་དེ་འདྲའི་གི་དགོས་པ་དང་རྒྱུ་མཚན་དང་ཅིག་སོ་སོ་ལ་ཡང་དེ་རྫུན་བཤད་པ་ལ་བརྟེན་ནས་སོ་སོ་ལ་ཡང་ཐོབ་བྱ་དང་དེ་འདྲའི་གང་ལ་ཡང་ཐུགས་བསམ་བཞེས་གི་མེད་ཡིན་སོང་ཙང་རྫུན་མ་ཚིག་གཅིག་གསུང་གི་མ་རེད། ད་དེ་མི་གསུང་བའི་རྒྱུ་མཚན། ཨ་ནི། ཐུགས་བརྩེ་ལྡན་ཕྱིར་འགྲོ་ཀུན་ཡང་། འོ་དེ། ག་རེ་རེད་ཟེར་དུས་གང་ལ་ད་ཧ་ཅང་གི་དཔེ། སེམས་ཅན་ལ་ཡང་དཔེ་སེམས་ཅན་གཅིག་ངོ་ཤེས་མི་ཤེས་སོ་སོ་ལ་ཕན་ཐོགས་ཡོད་མེད་ལ་ལྟ་གི་མ་རེད། སེམས་ཅན་ཚང་མ་ལོ་ལ་ཧ་ཅང་གི་ཐུགས་བརྩེ་བ་ཆེན་པོ་ཡོད་རེད། ཐུགས་བརྩེ་ལྡན་ཕྱིར། ཐུགས་བརྩེ་བ་ཆེན་པོ་ལྡན་པའི་ཕྱིར་ན། སེམས་ཅན་ལ་དམིགས་པའི་བརྩེ་བ་ཐུགས་རྗེ་ཆེན་པོ་ལྡན་པའི་ཕྱིར་ན། ཐུགས་བརྩེ་ལྡན། འགྲོ་ཀུན་ཡང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ལ་འགྲོ་ཀུན་ཡང་། ཐུགས་བརྩེ་ལྡན་ཕྱིར་འགྲོ་ཀུན་ཡང་། ག་རེ་ཐུགས་བརྩེ་ལྡན་ཕྱིར་འགྲོ་ཀུན་ཡང་། གཞན་གྱི་དོན་དུ་སྦྱོར་ཕྱིར་རོ། ཁོ་རང་གི་འབད་པ་དང་བརྩོན་པ་དང་ཆོས་གསུང་བ་ལ་སོགས་པ་དེ་ཚོ་ཚང་མ་དང་སེམས་ཅན་ལ་ཕན་པ་འབའ་ཞིག་གི་ཆེད་དུ་རེད། མ་གཏོགས་ཁོ་རང་གི་ཁེ་བཟང་འདྲ་བོ་དང་ཁོ་རང་གི་མིང་སྐད་གྲགས་འདྲ་བོ་དང་དེ་འདྲ་གང་ཡང་ཡོད་མ་རེད། འོ་དེ་ཐུགས་བརྩེ་ལྡན་ཕྱིར་འགྲོ་ཀུན་ཡང་། གཞན་གྱི་དོན་དུ་སྦྱོར་ཕྱིར་རོ། དེ་ཕྱིར་ཚད་ཡིན། རྒྱུ་མཚན་དེའི་ཕྱིར་ན། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད། མི་བསླུ་བ་རེད། སངས་རྒྱས་རེད། སངས་རྒྱས་ཟེར་བ་དེ་ཐམས་ཅད་མཁྱེན་པ་ཟེར་བ་དང་ཚད་མའི་སྐྱེས་བུ་རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་བའི་ཐོག་ནས་བཤད་ཀྱི་ཡོད་རེད། དེ་ཕྱིར་ཚད་ཡིན། དེ་ཕྱིར་རྒྱུ་མཚན་དེའི་ཕྱིར་ན་ཁོ་ཚད་མའི་སྐྱེས་བུ་རེད། ཁོ་གིས་གང་གསུངས་པ་ནང་བཞིན་དུ་གདུལ་བྱ་ལ་མི་བསླུ་བ་ཡིན་པ། གདུལ་བྱ་གིས་ཁོ་གིས་གང་གསུངས་པ་ནང་བཞིན་དུ་སོ་སོ་གིས་དེ་དང་དེ་བྱས་པ་ཡིན། སོ་སོ་ཁྱོན་ནས་མགོ་སྐོར་ཁྱོན་ནས་མ་ཐེབས་པ། རང་རང་སོ་སོ་གི་འདོད་བྱ་ཚང་མ་དེ་ཁོ་གིས་གསུངས་པ་ནང་བཞིན་དུ་སྒྲུབ་པ་ཡིན་ན་འགྲུབ་ཐུབ་པའི་ཆ་ནས་ཁོ་མི་བསླུ་བ་རེད། ཚད་མ་རེད། སྐྱེས་བུ་ཚད་མ་རེད། དེ་ཕྱིར་ཚད་ཡིན། ཡང་ན་སྐྱོབ། ཡང་ན་སྐྱོབ་ཟེར་དུས་གང་ལ། ཡང་ན་ཚད་མའི་སྐྱེས་བུ་རེད། ཡང་ན་སྐྱོབ་པ་རེད། དེ་ནི་ལ་འོ་མ། ཚད་མའི་སྐྱེས་བུ་ཡང་རེད། སྐྱོབ་པ་ཡང་རེད། སྐྱོབ་ཟེར་དུས་གང་ལ་ག་རེ་སྐྱོབ། གདུལ་བྱ་རྣམས་སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ། སྐྱོབ་པར་མཛད་པ་པོ་རེད། ག་འདྲ་བྱས་ནས་སྐྱོབ་པར་མཛད་པ་མཛད་ཀྱི་ཡོད་རེད། བདེན་པ་བཞི་ནི་སྟོན་མཛད་པའོ། འོ་དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་སྡུག་བསྔལ་ལས་སྐྱབས་སྟངས་དེ་ག་འདྲ་བྱས་ནས་སྐྱབས་ཀྱི་ཡོད་རེད། བདེན་བཞི་བསྟན་པའི་ཐོག་ནས་སེམས་ཅན་རྣམས་སྡུག་བསྔལ་ལས་སྐྱབས་ཐབས་བྱེད་དགོས་རེད། བདེན་བཞི་བསྟན་པའི་ཐོག་ནས་སེམས་ཅན་གྱིས་དེ་ལ་སློབ་སྦྱོང་ཅིག་བྱེད་རོགས་བྱས་ན། དེ་ལ་བརྟེན་ནས་སྡུག་བསྔལ་ལས་ཐར་བའི་ཐབས་ཅིག་ཡོད་རེད། དེ་མ་གཏོགས་གཞན་དག་སངས་རྒྱས་ལ་ཡང་བྱེད་ཡ་ཡོད་མ་རེད། འོ་དེ་ཧ་ཅང་གི་ལེའུ་གཉིས་པ་རྣམ་འགྲེལ་ལེའུ་གཉིས་པ་ནང་ལ་དཔེ་མི་སྲིད་ཡག་པོ་གསུངས་འདུག་ཨ། འོ་དེ་དེའི་ཚིག་དེ་ཚོ། ད་དེ་འདྲའི་སང་ཉིན་དེབ་དང་དེ་འདྲའི་འཕྲུལ་དེབ་ལ་སོགས་པ་ཚང་མ་འབེལ་པོ་རེད་བ། འོ་དེ་ཚིག་ཤོ་ལོ་ཀ་གཅིག་དང་དེ་ཙམ་མ་གཏོགས་མི་འདུག་ཨང་། སྐྱོབ་པ་ཉིད་གཟིགས་ལམ་གསུངས་པ། འབྲེལ་མེད་ཕྱིར་ན་རྫུན་མི་གསུང་། ཐུགས་བརྩེ་ལྡན་ཕྱིར་འགྲོ་ཀུན་ཡང་། གཞན་གྱི་དོན་དུ་སྦྱོར་ཕྱིར་རོ། ཤོ་ལོ་ཀ་གཅིག་ཆགས་སོང་ཨ། དེ་ཕྱིར་ཚད་ཡིན་ཡང་ན་སྐྱོབ། བདེན་པ་བཞི་ནི་སྟོན་མཛད་པའོ། ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་མ་གཏོགས་མི་འདུག་འོ་དེ་མིན་སོང་ཙང་དེ་ཚོ་བློ་འཛིན་བྱས་དེ་ནས་བྱས་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ག་འདྲ་བྱས་ནས་བཞག་དགོས་འདུག་ཁོ་ཚད་མའི་སྐྱེས་བུ་བཞག་སྟངས་ག་འདྲ་རེད། ཁོ་སྟོན་པ་བཞག་སྟངས་ག་འདྲ་རེད། ཁོ་སྐྱོབ་པ་བཞག་སྟངས་ག་འདྲ་རེད། ཡང་དེ་ག་དེ་ཚིག་ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་པོ་དེ་ནང་ལོགས་ལ་གསུངས་ཡོང་གི་འདུག་ཨ་དེ། འོ་ད་དེ་འདྲའི་ཅིག་ཐོག་ནས་དེ་འདྲའི་སྟོན་པ་ཟེར་ཡ་དེ་དེ་འདྲའི་ཅིག་ཁྱད་ཆོས་དེ་འདྲའི་ཅིག་ཚང་ཡ་ཅིག་བསམ་བློ་འཁོར་ཡོང་དུས་གང་ལ་ཡ་དེ་ནི་དངོས་གནས་དྲང་གནས་སྟོན་པ་ལ་ཡ་ཐུན་མོང་མ་ཡིན་པའི་ཡིད་ཆེས་ཅིག་དང་དད་པ་ཅིག་དང་འོ་དེ་འདྲའི་ཅིག་སླེབས་དགོས་རེད། ད་དེ་མ་ཡིན་པའི་ད་ག་ཚོད་ཅིག་ཡོད་གི་ཅིག་སྐུ་འདྲ་འདྲ་ཅིག་མཐོང་ནས་ད་དེ་ཅིག་དེ་འདྲའི་འདྲ་བོ་ཅིག་ཁ་ཐུག་དེ་འདྲའི་ཅིག་མ་གཏོགས་དེ་སྐད་ཁུ་ཅིག་བསམ་བློ་དེ་ནི་དེའི་སྤངས་རྟོགས་ཀྱི་ཡོན་ཏན་འདྲ་བོ་དང་དེ་འདྲའི་སྐད་ཁུ་ཅིག་བསམ་བློ་འཁོར་གྱི་མེད་པ་ཡིན་ན། ད་སྟོན་པ་ལ་ཅིག་ཡིད་ཆེས་འདྲ་བོ་ཅིག་འོ་དེ་འདྲའི་ཅིག་ཡོད་པ་ཡིན་ན་ད་དེ་ཁོ་རྒྱུ་མཚན་ཞེ་དྲག་ཅིག་བཤད། ད་དེ་ཁོ་སྟོན་པ་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ག་རེ་རེད་རྩད་གཅོད་བཏང་མཁན་ཅིག་ཡོད་པ་ཧ་གོ་མ་སོང་ལབ་ཡ་ད་ག་རང་རེད་དེ། འོ་ན་ད་ཁྱེད་རང་དེ་འདྲའི་ཡིད་ཆེས་ཅིག་བྱེད་ཀྱི་ཡོད་འདུག་ཨ་དེ་ག་རེ་རེད་ཟེར་ན་ད་དེ་འདྲ་ཅིག་རྩ་བ་ཆེན་པོ་རེད་ཟེར་གི་འདུག་ཟེར་ཡ་འདྲ་བོ་ཅིག་ཡང་ན་ང་ཚོ་གི་སྟོན་པ་རེད་ཟེར་ཡ་འདྲ་བོ་ཅིག་ཕྱོགས་ཞེན་གྱི་ཐོག་ནས་དེ་འདྲའི་འདྲ་བོ་ཅིག་གི་ཐོག་ལ་འགྲོ་བཞག་ཡ་མ་གཏོགས་རྒྱུ་མཚན་སྐད་ཁུ་ཅིག་བཤད་ཡ་མེད་པ་ཆགས་འགྲོ་གི་རེད་པ། སོ་སོ་དེ་འདྲའི་འདི་འདྲའི་གི་དེ་ནི། རྒྱུ་མཚན་ཞིག་བཤད་ཀྱི་ཡོད་པ་དེ་འདྲ་སོ་སོ་གི་དེ་འདྲའི་ངེས་པ་རྙེད་པ་འདྲ་བོ་ཅིག་དེ་འདྲའི་གི་གཞུང་དེ་ཚོ་ལ་སློབ་སྦྱོང་བྱེད་སློབ་སྦྱོང་བྱེད་ཨ་ལས་དེ་ནང་ལ་དེ་འདྲའི་གསུངས་ཡོད་རེད་པ། དེ་ནང་དེ་འདྲའི་གསུངས་ཡོད་རེད་པ། དེ་འདྲའི་དེ་འདྲའི་གསུངས་ཡོད་རེད་པ། དེ་འདྲའི་ཅིག་ཡོང་དུས་གང་དེ་ནས་སྟོན་པ་ལ་ཡང་ཐུན་མོང་མ་ཡིན་པའི་ཡིད་ཆེས་དང་འོ་དེ་ནས་དཔེ་ཅིག་ངེས་ཤེས་དང་ཁོ་ལ་ཡིད་ཆེས་ཀྱི་དད་པ་དེ་ཡང་པ་འགྱུར་བ་མེད་པའི་དད་པ་ཅིག་དེ་འདྲའི་ཅིག་སྐྱེ་བ་ན་སྟོན་པའི་རྗེས་འབྲང་གི་དེ་ནས་སོ་སོ་གི་དེ་ནས་དངོས་གནས་དྲང་གནས་ད་སྟོན་པའི་སྐུ་ཡི་སྐུ་ཚོགས་གསུང་གི་གསུང་ཚོགས་རང་རང་སོ་སོ་གི་རྩ་བའི་བླ་མ་བར་དུ་འོ་དེ་ནས་སྐྱེས་ཆེན་དེ་ཚོ་ལ་ཡིན་ན་དངོས་གནས་དྲང་གནས་འོ་ཅིག་ཁོ་ཚོ་ལ་ཡང་དེ་ནས་ཅིག་ཁོ་རྒྱུ་མཚན་ཅིག་གི་ཐོག་ནས་དད་པ་སྐྱེ་ཡ་ཅིག་འདུག་འོ་ད་དེ་འདྲ་ཡིན་ས་རེད། ཡ་ད་ཇི་ལྟར་གསུངས་ཤེ་ན། ག་རེ་བྱས་ནས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ད་གི་ལུང་ལ་ཡང་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་གསུངས་ཡོད་རེད་ཟེར་ན། ད་ལག་བཟང་གིས་ཞུས་པའི་མདོ་གི་ནང་ལོགས་ལ། ལག་བཟང་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བཀའ་འདྲི་ཞུས་དེ་གི་ལན་ལ་མར་གསུངས་བཞག་ཡ་དེའི་ནང་ལོགས་ལ། གཞན་ཡང་བྱང་ཆུབ་སེམས་དཔའ་འདི་ལྟར་ཡང་དག་པར་རྗེས་སུ་སློབ་སྟེ། གང་དག་སེང་གེ་དང་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་པ་ནང་བཞིན། རང་རང་སོ་སོ་གི་ལེ་ལོ་དབང་དུ་མ་བྱས་ནས་བརྩོན་འགྲུས་བསྟེན་པ་ཡིན་ན། སེང་གེ་དང་སྟག་དང་ཁྱི་དང་ལྕེ་སྤྱང་། བྱ་རྒོད། ཁྲུང་ཁྲུང་། བྱ་རོག་འུག་པ། སྲིན་པོ། སྦྲང་མ། ད་སྦྲང་མ་དེ་འབུ་སྲིན་ཆུ་ཆུ། དེ་ནི་སྦྲང་བུ་དང་ཤ། དེ་ནི་ཤ་སྦྲང་དུ་གྱུར་པ་དེ་དག་ཀྱང་བླ་ན་མེད་པར་བྱང་ཆུབ་ཏུ་འཚང་རྒྱ་བར་འགྱུར་ན། བདག་མིར་གྱུར་བཞིན་དུ་སྲོག་གི་ཕྱིར་ཡང་བྱང་ཆུབ་ཐོབ་པའི་བརྩོན་འགྲུས་ཉམས་པར་ དེ་ནི་བྱང་ཆུབ་དེ་ག་ར་ག་ར་ཟ་བྱང་ཆུབ་ཐོབ་པའི་བརྩོན་འགྲུས་ཉམས་པར་བྱེད་སྙམ་པའོ། དངོས་གནས་བྱས་ན་འདི་ཉམས་པར་ཨ་ཡེ་མ་ཡེ་ཉམས་ལེན་བྱེད་བསམ་པའོ། ལས་འདི་ཉམས་ལེན་ཟེར་ཏེ། འོ་དེ་ནི་ཁྱེད་ཡོད་ན་བརྩོན་འགྲུས་ཉམས་པར། འོ་བརྩོན་འགྲུས་ཉམས་པར་བྱེད་སྙམ་པའོ་ཟེར་ན་འགྲིག་གི་མི་འདུག་ཨ། བརྩོན་འགྲུས་ཉམས་ལེན་བྱེད་སྙམ་པའོ་ལབ་པ་ཡིན་ན་ཡག་པོ་འདུག་བསམ་གི་འདུག་དེ་ཁྱེད་ཡོད་པ་ཡིན་ན་ད་དེ། འོ་དེ། འོ། བྱས་ཙང་ད་ལྟ་གང་ལ་ཡ་ཐ་ན་དུད་འགྲོ་དེ་འདི་གང་ལ་མང་པོ་གསུངས་སོང་། དེ་ཚོ་ཡིན་ན་ཡང་བརྩོན་འགྲུས་བསྐྱེད་པ་ཡིན་ན། ཉམས་ལེན་བྱེད་པ་ཡིན་ན། བརྩོན་འགྲུས་བྱེད་པ་ཡིན་ན་བྱང་ཆུབ་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། བྱང་ཆུབ་ཀྱི་ཐོབ་པའི་ས་བོན་ཡོད་རེད། བྱང་ཆུབ་ཐོབ་ནུས་པའི་ས་བོན་སངས་རྒྱས་ཀྱི་རིགས་ཡོད་རེད། རིགས་རྒྱས་པར་བྱེད་མི་བྱེད་ཟེར་ད་རང་རང་སོ་སོ་གི་བརྩོན་འགྲུས་ལ་རག་ལས་ཀྱི་རེད་པ། འོ་དེ་འདྲ་བྱེད་པ་ཡིན་ན་དེ་ཚོ་གི་ཡང་དེ་ནི་སངས་རྒྱས་ཐོབ་ཐུབ་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་གསུངས། དེ་འདྲའི་ཐོབ་པ་ཡིན་ན་ང་ཚོ་མིའི་ལུས་རྟེན་ཐོབ་བསྡད་མཁན་ཅིག་གིས་ད་ལྟ་བྱང་ཆུབ་ཐོབ་ཐུབ་པ་དེ་དག་བཤད་མ་དགོས་པ་རེད། དེ་འདྲའི་ཅིག་ཡོད་སོང་ཙང་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་པ་ནང་བཞིན་དུ་ང་ཚོ་ཡིན་ན་ཡང་བྱང་ཆུབ་ཐོབ་པའི་བརྩོན་འགྲུས་ཀྱི་ཐོག་ལ་ཡང་དེ་ཉམས་པ་མེད་པར་འོ་དེ་ནི་སོ་སོ་གི་ཉམས་ལེན་བྱེད། འོ་དེ་རིགས་བྱེད་དགོས་རེད། བརྩོན་འགྲུས་ཉམས་པར་ཉམས་ལེན་བྱེད་སྙམ་པ། ཡང་ན་ཉམས་པ་མེད་པར་བྱེད་སྙམ་པའོ་ཟེར་འགྲོ། འོ་འདི་ནི་ཞེས་པ་དང་། དཀོན་མཆོག་སྤྲིན་ལས་ཀྱང་གསུངས་སོ། ད་མདོ་གཞན་དག་མང་པོ་ནང་ལ་དེ་འདྲ་གསུངས་འདུག་ད་འདི་ནང་ལ་ཚིག་དྲང་ཡ་དེ་དེ་རེད། འོ་ད་གི་ཡུག་གི་ས་བཅད་ཁོ་རང་ནང་ལོགས་ལ་གཉེན་པོ་ཇི་ལྟར་ཉམས་སུ་ལེན་པའི་ཚུལ་སངས་རྒྱས་ཀྱི་ལུང་ལས་གསུངས་པ་ཟེར། ལུང་འདི་དེ་འདྲ་ནང་ལ་དེ་འདྲ་གསུངས་ཡོད་རེད། ད་གསུམ་པ་འབད་ན་ལེ་ལོ་བཀག་ནས་བྱང་ཆུབ་སྒྲུབ་ནུས་པ། སོ་སོ་འབད་རྩོལ་བྱས་པ་ཡིན་ན་ལེ་ལོ་སེལ་འགྲོ་གི་རེད། ལེ་ལོ་སེལ་སོང་པ་ཡིན་ན་དེ་ནི་བྱང་ཆུབ་སྒྲུབ་ནུས་ཀྱི་རེད། བྱང་ཆུབ་ཐོབ་ནུས་ཀྱི་རེད། དེ་ལ་ས་བཅད་བཞི་འདུག་བརྩོན་པའི་སྟོབས་བསྐྱེད་ན་བྱང་ཆུབ་ཐོབ་ནུས་པར་བསམ་པ། བྱང་ཆུབ་སྒྲུབ་པའི་དཀའ་སྤྱད་ལ་ངན་འགྲོ་ཡི་སྡུག་བསྔལ་གྱི་ཆ་ཙམ་ཡང་མེད་པའི་བཟོད་རིགས་པ། ས་བཅད་གཉིས་བྱས། སྨན་པའི་རྒྱལ་པོའི་ཆོ་ག་འཇམ་པོས་ནད་ཆེན་པོ་གསོ་བར་མཛད་པའི་བཟོད་རིགས་པ། འདི་སྐབས་ཀྱི་ད་འགྲིག་འདུག་ད་ས་བཅད་ཁོ་རང་ག་དེ་ག་དེ་ལ། དེ་ལ་སྡུག་བསྔལ་མེད་ཅིང་བདེ་བས་དགྱེས་པར་དགའ་བར་རིགས་པའོ། ས་བཅད་བཞིའི་སྒོ་ནས་གསུངས། ད་དེ་དང་པོ་དེ། བརྩོན་པའི་སྟོབས་བསྐྱེད་ན་བྱང་ཆུབ་ཐོབ་ནུས་པར་བསམ་པ། ད་བརྩོན་འགྲུས་བརྩོན་པ་ཡིན་ན་བྱང་ཆུབ་ཐོབ་མི་ནུས་པ་ཡོད་མ་རེད། བྱང་ཆུབ་ཐོབ་ནུས་ཀྱི་རེད་ཟེར་ནས་བསམ་བློ་བཏང་དགོས་ཀྱི་རེད། ད་དེ་ག་རེ་རེད་ལབ་པ་ཡིན་ན། འདི། སྦྲང་བུ་ཤ་སྦྲང་བུང་བ་དང་། ད་གི་གང་ལ་མདོ་གི་ནང་ལ་གསུངས་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་རེད། དེ་ནི་མདོ་ག་རེ་ལ་གསུངས་དེ་འདྲ་གསུངས་ཡོད་རེད། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། འོ་དེ་ནི། ད་དེ་འདྲའི་གི་དུད་འགྲོ་གི་རྟེན་དེ་འདྲའི་ཡིན་པ་ཡིན་ན། ཁོ་རང་གི་དེ་ནི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བརྩོན་འགྲུས་བརྩོན་དེ་འདྲ་བྱས་པ་ཡིན་ན། ཐོབ་དཀའ་བའི་བྱང་ཆུབ་ཡང་ཁོ་ཚོ་ཡིན་ན་ཡང་ཐོབ་ནུས་ཀྱི་རེད་ཟེར་ནས་གསུངས་པ་ཡིན་ན། བདག་ལྟ་རིགས་ཀྱི་མིར་སྐྱེས་པ་མིར་སྐྱེས་ལ། བདག་ལྟ་བུ་བྱས་པ་ཡིན་ན་ད་ལྟའི་གནས་སྐབས་ལ་རིགས་ག་རེ་ལ་སྐྱེས་འདུག་མིའི་རིགས་ལ་སྐྱེས་འདུག་སྨྲ་ཤེས་དོན་གོ་བ། འོ་ད་དེ་འདྲའི་གི་ཅིག་ག་རེ་ཡིན་པ་ཡིན་ན་ཅིག་སྐད་ཆ་དང་དེ་འདྲའི་གི་ལམ་གི་གོ་བ་ཡིན་པ། འོ་ད་ག་ནང་བཞིན་གི་མི་གི་ལུས་རྟེན་ཙམ་ཐོབ་པ་ཙམ་དུ་མ་ཟད་པའི་དངོས་གནས་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་དེ་འདྲ་ཅིག་ཐོབ་འདུག་ཨ། བདག་ལྟ་རིགས་ཀྱི་མིར་སྐྱེས་ལ། མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པས། བྱས་ཙང་ཕན་གནོད་ག་རེ་ཡིན་པ་དང་འདས་མ་འོངས་ད་ལྟ་དུས་གསུམ་ཚང་མ་ལ་ཡང་བསམ་བློ་བཏང་ཐུབ་ཡག་གི་རྣམ་དཔྱོད་དེ་འདྲ་ཡོད་རེད་བ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དེ་མ་བཏང་བ། སོ་སོ་དེ་ལ་བརྩོན་འགྲུས་བརྩོན་པ་ཡིན་ན། བདག་གིས་བྱང་ཆུབ་ཅིས་མི་ཐོབ། ངས་བྱང་ཆུབ་ག་རེ་བྱས་ནས་ཐོབ་མི་ཐུབ་རེད། ངེས་པར་དུ་ཐོབ་ཐུབ་ཀྱི་རེད། དེ་རེད། བདག་གིས་བྱང་ཆུབ་ཅིས་མི་ཐོབ་སྟེ། ངེས་པར་དུ་ཐོབ་ནུས་ཀྱི་རེད། སྲོག་ཆགས་དུད་འགྲོ་དེ་འདྲའི་དེ་འདྲའི་བྱང་ཆུབ་ཀྱི་གོ་འཕང་ཐོབ་ནུས་ཀྱི། ང་སྨྲ་ཤེས་དོན་གོ་མི། སྐད་ཆ་ར་སྐད་བརྡ་ར་བརྡ་ཚང་མ་འཕྲོད་བསྡད་མཁན། འོ་དེ་འདྲའི་གི་དཔེ་ཅིག་འདས་མ་འོངས་ད་ལྟ་དུས་གསུམ་ཚང་མ་ལ་ཡང་དེ་ནི་ཅིག་བསམ་བློ་བཏང་རྒྱུ་ཡོད་མཁན། ཕན་གནོད་ཚང་མ་ངོ་ཤེས་བསྡད་མཁན། དེ་འདྲའི་གི་ལུས་རྟེན་འདི་འདྲ་ཅིག་གི་ཐོག་ནས་ད་བྱང་ཆུབ་ཐོབ་པ་ལ་དཀའ་ལས་ཡོད་མ་རེད། ཐོབ་ཐུབ་ཀྱི་རེད། སྔར་བཤད་པ་ལྟར་སྦྲང་བུ་ཤ་སྦྲང་བུང་བ་དེ་བཞིན་སྲིན་བུ་ཡང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་དེ་ཚོགས་བསགས་ན། བྱང་ཆུབ་ཐོབ་དཀའ་བ་བླ་མེད་ཐོབ་པར་གསུངས་ན། འོ་ཐོབ་དཀའ་བའི་བྱང་ཆུབ་ཁོ་ཚོ་ལ་ཡང་ཐོབ། འོ་དེ་ནི་ཐོབ་ཀྱི་ཡོད་པ་དང་ཐོབ་ནུས་པ་ཡིན་པ་ཡིན་ན། བདག་ལྟ་བུ་རིགས་ཀྱི་ཁྱད་པར་དུ་འཕགས་པར་མིར་སྐྱེས་ཏེ་མིར་སྐྱེས་འདུག་བསམ་པ་ཁྱད་པར་ཅན་བྱང་ཆུབ་སྒྲུབ་པ་ལ་ཕན་པ་དང་གནོད་པའི་བླང་དོར་ངོ་ཤེས་པའི་བྱང་ཆུབ་ཀྱི་སྤྱོད་པ་བླངས་ཏེ། བྱང་ཆུབ་ཀྱི་སྤྱོད་པ་ཉམས་ལེན་བྱེད་པ་ཡིན་ན། དྲི་བ་འདུག་འོ་ལགས་སོ། ད་ན་བདག་གིས་བྱང་ཆུབ་ཅིས་མི་ཐོབ། ངེས་པར་ཐོབ་ནུས་སྙམ་དུ་བསམ་དགོས་ཀྱི་རེད། ངས་བྱང་ཆུབ་ཐོབ། ག་ནས་ཅི་ཐོབ་གི་མ་རེད་དེ། ངེས་པར་དུ་ཐོབ་ནུས་ཀྱི་རེད་ཟེར་བསམ་བློ་དེ་འདྲ་བཏང་དགོས་རེད་ཟེར། ཡ་ད། ཨོ་ལགས་སོ་ལགས་སོ། རྒན་ལགས་ཞོགས་པ་བདེ་ལེགས། ལགས་སོ། ཞོགས་པ་བདེ་ལེགས་རྣམ་པ་ཚོ་ཚང་མ་ལ། སྤངས་པ་མཐར་ཐུག་དེ་རྟག་པ་དང་། རྟོགས་པ་མཐར་ཐུག་དེ་དངོས་པོ་རེད་པས། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ད་ག་རང་རེད། སྤངས་པ་མཐར་ཐུག་ཟེར་དུས་སྒང་ལ་འགོག་བདེན། ག་རེ་རེད། སྤངས་པ་མཐར་ཐུག་དེ་ག་རེ་ཟེར་ན། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་འགོག་བདེན་གཅིག་ལ་ཡ་སྤངས་པ་མཐར་ཐུག་ཟེར་བ་རེད། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཡང་ན་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་སྤངས་པ་དེ་ལ་ཡ་འགོག་བདེན་སྤངས་པ་མཐར་ཐུག་ཟེར་བ་རེད། འོ་དེ་རྟག་པའི་ཆ་རེད། ང་ཚོ་ནམ་རྒྱུན་ནས་སངས་རྒྱས་རྟག་པ་རེད། ག་རེ་རེད་དེ། འགོག་བདེན་རྟག་པ་རེད། འོ་དེ་རྒྱུ་མཚན་དེ་འདྲ་ལ་བསམ་བློ་གཏང་དགོས། ཡ་ད་དེ་ཚོ་བཞག་ཞོག་དོན་དག་ག་རེ་རེད་ཟེར་དུས། ད་ག་རང་སྤངས་པ་ཕུན་སུམ་ཚོགས་པ་ཞེས་པའི་སྤངས་པ་དེ། ག་རེ་ཟ། སྤངས་པ་ཕུན་སུམ་ཚོགས་པ་ཞེས་པའི་དེ་སྤངས་པ་མཐར་ཐུག་དེ་ག་རེ་རེད་ཟེར་དུས། ཁོ་འགོག་བདེན་ཡིན་སོང་ཙང་རྟག་པ་བྱ་དགོས་ཀྱི་ཡོད་རེད། རྟོགས་པ་ཕུན་སུམ་ཚོགས་པ་ཞེས་པའི་རྟོགས་པ་ཕུན་སུམ་ཚོགས་པ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་སོང་ཙང་། རྣམ་མཁྱེན་ཡིན་ན་ཡེ་ཤེས་ཡིན་དགོས་རེད། ཡེ་ཤེས་ཡིན་ན་ཤེས་པ་ཡིན་དགོས་རེད། ཤེས་པ་ཡིན་ན་མི་རྟག་པ་ཡིན་དགོས་རེད། ག་རེ་རེད་ཟེར་དུས། དངོས་པོ་ལ་གཟུགས། ཤེས་པ། ལྡན་མིན་འདུ་བྱེད་གསུམ་འདུག་ཨ། དེའི་ཤེས་པ་གི་ནང་ལོགས་ལ་ནམ་རྒྱུན་ང་ཚོ་ག་རེ་ཟ། དབང་མངོན། ཡིད་མངོན། རྣལ་འབྱོར་མངོན་སུམ་ཟེར་ནས་དེ་འདྲའི་བཞི་ཡོང་གསུམ་ཡོང་གི་རེད། ད་གྲུབ་མཐའ་འོག་མ་ཚོ་ནི་བཞི་རེད། ད་དཔེར་ན་ཐ་སྙད་བྱས་ན་གསུམ་རེད། ད་དེའི་ནང་ནས་རྣལ་འབྱོར་མངོན་སུམ་ཟེར་ཡ་ཅིག་འདུག་ཨ། འོ་དེ་ནས་རྣལ་འབྱོར་མངོན་སུམ་ཟེར་ཡ་དེའི་གི་ཁོངས་གཏོགས་དེ་ལ་རྣམ་མཁྱེན་དུ། འོ་དེ་ནས་འཕགས་པའི་རྒྱུད་ཀྱི་དེ་ནས་བདག་མེད་མངོན་སུམ་དུ་རྟོགས་པ་ལ་སོགས་པ་དང་། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་སོགས་པ་དེ་ཚོ་ཚང་མ་རྣལ་འབྱོར་མངོན་སུམ་ཆགས་འགྲོ་གི་རེད། རྣལ་འབྱོར་མངོན་སུམ་ཡིན་ན། རྣམ་མཁྱེན་ཡིན་ན་རྣལ་འབྱོར་མངོན་སུམ་ཡིན་དགོས་རེད། རྣལ་འབྱོར་མངོན་སུམ་ཡིན་ན་ཨ་ནི་མངོན་སུམ་ཡིན་དགོས་རེད། མངོན་སུམ་ཡིན་ན་ཤེས་པ་ཡིན་དགོས་རེད། ག་རེ་རེད་ཟེར་དུས་སྒང་ཤེས་པ་ལ་ཡིན་ན། འོ་ཤེས་པ་ལ་ཡིན་ན་དེ་ནི་ག་རེ་ཟེར་དུས་སྒང་ལ་མ་རེད། ད་ང་ཚོ་ཤེས་པ་ལ་ཡིན་ན་ད་བློ་རིག་བདུན་གྱི་མངོན་སུམ། རྗེས་དཔག་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་ཐེ་ཚོམ། ལོག་ཤེས། འོ་ད་དེ་འདྲ་བཤད་འོང་དུས་སྒང་ལ་དེའི་ནང་ནས་མངོན་སུམ་དེ་ལ་དབྱེ་བ་ཡིན་ན། མངོན་སུམ་དེ་ལ་དབང་མངོན། ཡིད་མངོན། རྣལ་འབྱོར་མངོན་སུམ་ཟེར་ནས་འོ་དེ་འདྲ་ཕྱེ་འོང་འདུག་བྱས་ཙང་དོན་དག་ཤེས་པ་གི་དབྱེ་བ་འོ་དེ་འདྲ་ཆགས་འོང་བ་རེད། འོ་དེ་རྟོགས་པ་ཕུན་སུམ་ཚོགས་པ་ལ་ཡ་དེ་ངེས་པར་དུ་ཤེས་པ་ཡིན་དགོས་ཡོད་རེད། ཁ་ཅིག་ཁ་ཅིག་རྣམ་མཁྱེན་ཟེར་དུས་སྒང་ལ་ཧ་ལམ་མ་སོང་ན་རྟག་པ་འདྲ་བོ་ཅིག་བསམ་བློ་གཏོང་གི་འདུག་འོ་དེ་འདྲ་མ་རེད། འོ་དེ་ནི་མི་རྟག་པ་བཞག་དགོས་ཀྱི་རེད། འོ་ད་དེ་འདྲ་ཞིག་རེད། ཡ་ད་གཉིས་པ་བྱང་ཆུབ་སྒྲུབ་པའི་སྐབས་ཀྱི་ལ་ངན་འགྲོ་ཡི་སྡུག་བསྔལ་གྱི་ཆ་ཙམ་ཡང་མེད་པའི་བཟོད་རིགས་པ། དེ་ལ་ཡ་ས་བཅད་གསུམ་གྱི་སྒོ་ནས་བཤད་ཀྱི་འདུག་ད་འདི་ག་རེ་གསུང་དགོས་རེད་ཟེར་དུས་སྒང་། ང་ཚོ་ངན་སོང་གི་སྡུག་བསྔལ་མྱོང་བའི་དཀའ་ངལ་དེ་དང་། བྱང་ཆུབ་སྒྲུབ་པ་ལ་ཡ་ང་ཚོ་དེ་ལ་བརྩོན་འགྲུས་བྱེད་དགོས་ཀྱི་རེད། ཚོགས་དང་བསོད་ནམས་བསགས་དགོས་ཀྱི་རེད། དེའི་དཀའ་ངལ་གཉིས་བྱས་པ་ཡིན་ན། ངན་སོང་གི་སྡུག་བསྔལ་གྱི་ཆ་ཤས་ཙམ་ཡང་བྱང་ཆུབ་སྒྲུབ་པའི་གི་ཨ་ནི་ག་རེ་ཟ། བྱང་ཆུབ་སྒྲུབ་པ་ལ་ཡ་དཀའ་ལས་དེ་ཙམ་དང་སྡུག་བསྔལ་དེ་འདྲ་ཡོད་མ་རེད་ཟེར་བ། ད་དོན་དག་འདི་བྱང་ཆུབ་སྒྲུབ་པའི་དཀའ་སྤྱད་ལ། བྱང་ཆུབ་སྒྲུབ་པ་ལ་དཀའ་སྤྱད་བྱེད་དགོས་རེད། དཀའ་སྤྱད་ཡོད་རེད། དཀའ་ངལ་ཡོད་རེད། ཡིན་པ་ཡིན་ན་ཡང་ངན་སོང་ངན་འགྲོ་གི་སྡུག་བསྔལ་དང་དཀའ་ངལ་ལ་ལྟོས་པ་ཡིན་ན་ལ་ཁྱོན་ནས་དཀའ་ངལ་ཅིག་མ་རེད་ཟེར་དགོས་རེད། དེ་དཀའ་ངལ་ཅིག་ཡིན་ས་ཡང་འགྲོ་གི་མ་རེད། དཔེར་ན་ང་རང་ཚོ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། ད་ང་ཚོ་གདན་ས་ལ་ང་འགྲོ་ཡིན་པ་ཡང་ལོ་23ནས་ད་ད་ལྟ་བར་དུ་ཅིག་སློབ་སྦྱོང་འགྲོ་གི་ཅིག་སོ་སོ་གི་རང་ནས་གང་ལྕོགས་ཀྱི་ཐོག་ནས་བྱས་པ་རེད། ང་ཚོ་དང་པོ་ཕ་གིར་སླེབས་པའི་སྐབས་ལ་ཡང་ཞོགས་ཀའི་ཁ་ལག་ཁྱོན་ནས་ཡོད་མ་རེད། ཉིན་གུང་པ་ལས་དེ་འདྲ་ཅིག་དགོང་དག་འདྲེ་ད་ལས་དེ་འདྲ་དེ་ཡ་གྲོད་ཁོག་ཡག་པོ་རྒྱག་གི་མ་རེད། ཡིན་ན་ཡང་ཅིག་སོ་སོ་གི་ཅིག་དང་པོ་གི་ཅིག་འདུན་པ་བཏང་སྟངས་འདྲ་བོ་དང་དེ་འདྲ་དེ་སོ་སོ་གི་ཅིག་ཆོས་བྱེད་གི་ཡོད་བསམ་པ་འདྲ་བོ་ཅིག་དང་། ངས་དེ་ནས་གཞུང་ཆེན་པོ་ཅིག་ལ་སློབ་སྦྱོང་བྱེད་གི་ཡོད་བསམ་པ་འདྲ་བོ་དེ་འདྲ་ཅིག་གི་འདུན་པ་དེ་ཤུགས་ཆེན་པོ་ཅིག་ཡོད་སོང་ཙང་། ཁོ་དེ་འདྲ་གི་དཀའ་ངལ་ཡོད་རེད། ད་ག་ནང་བཞིན་གི་ད་ཆུ་ལོག་གི་མཐུན་རྐྱེན་གི་དཀའ་ལས་ཧ་ཅང་གི་ད་དཔེ། ད་འདི་ནས་སྐབས་ལ་དེ་འདྲ་བཤད་པ་ཡིན་ན་མང་པོ་ཞིག་གི་ཨ་མཆོག་ལ་འགྲོ་ཡ་འགྲོ་གི་མ་རེད། ང་ཚོ་འདྲ་བོ་ཡིན་པ་ཡིན་ན་དེ་འདྲ་གི་བ་ཕྱུགས་བཏགས་ས་གི་ཁང་པ་དེ་འདྲ་ཅིག་དེའི་འོག་ཏུ་ལ་ཡང་ལྕགས་ཤོག་འདྲ་བོ་དེ་འདྲ་ཐབས་ཆག་ཅིག་བཀབ་ནས་ཡང་འདི་འདྲ་ལག་པ་འདི་འདྲ་འདྲ་བོ་བྱས་པ་ཡིན་ན་ཡུལ་གི་རྐང་གི་ཀ་ར་ལྕགས་ཤོག་ལ་ཐུག་གི་རེད། ཨ་ནི་ལྷོ་ཕྱོགས་ལ་ཚ་བ་འདི་འདྲ་ཡོད་རེད། འདི་ཕྱི་ལོགས་གི་འདི་འདྲ་གི་དེ་ནས་ར་བ་དེ་ཚོ་ཡིན་ན་སྨྱུག་མ་གི་ཐབས་ཆག་འདི་འདྲ་དྲ་བ་འདྲ་བོ་འདི་འདྲ་ཡོད་ལ་འདྲ་བོ་ཐབས་ཆག་ཅིག་མུ་གེ་ང་ཚོ་དེ་གི་ཤག་འདི་འདྲ་དྲ་མིག་དྲ་མིག་དྲ་མིག་འདྲ་བོ་དེ་འདྲ་ནང་ལ་འདི་འདྲ་མུ་གེ་ཐ་མ་གི་དེ་ཁང་པ་ནང་ལ་ཡར་ལངས་ནས་འདི་འདྲ་ལྟ་བ་ཡིན་ན་དེ་རྐང་པ་དེ་ཚོ་ཚང་མ་ཡར་མཐོང་གི་རེད། དེ་འདྲ་ཅིག་ཁོ་ག་རེ་རེད་ཟེར། སྒོ་རྒྱག་ཡོད་མ་རེད། སྒེའུ་ཁུང་ཡོད་མ་རེད། འདི་ཟུར་དུ་ཚོ་ཡིན་ན་ཐབས་ཆག་ཅིག་ཆར་པ་ཤུགས་ཆེན་པོ་བཏང་ན་ཚང་མ་ནང་ལོགས་དེ་འདྲ་ཡོང་ཡ། ཨ་ནི་ཁོ་ཞོགས་ཀས་ནས་དགོང་དག་བར་དུ་ཉིན་དཀར་དེ་འདྲའི་པ་པ་བ་དེ་འདྲའི་བསྡད་དགོས་ཀྱི་རེད་མ་གཏོགས་འབུ་གི་དཔེ་འཚོ་རྒྱབ། འོ་དེ་འདྲའི་ཅིག་གི་ཐོག་ནས་ཅིག་དཀའ་ལས་འདྲ་བོ་གང་འཚམ་བརྒྱབ་ཡོད་རེད། དེ་ཡིན་ན་ཡང་དེའི་དཀའ་ངལ་དེ་ཚོ་སོ་སོ་གི་ཅིག་ཆོས་ཀྱི་ཐོག་ལ་ཅིག་དཀའ་ལས་རྒྱག་གི་ཡོད་བསམ་པ་འདྲ་བོ་དེ་འདྲའི་ཅིག་གི་སེམས་ཤུགས་ཅིག་ཡོད་དུས་སྒང་ལ་དེའི་དཀའ་ངལ་དེ་ཚོ་ཏོག་ཙམ་ཟིལ་གྱིས་གནོན་ཐུབ་འདུག་མ་གཏོགས་ཨ་ང་གྲྭ་པ་བྱེད་ཐུབ་ས་མ་རེད། ང་ད་དེ་བས་སློབ་སྦྱོང་དེ་འདྲ་བྱེད་ཐུབ་ས་མ་རེད་བསམ་པའི་ང་རང་འདྲ་བོ་ཡིན་པ་ན་དཀོན་མཆོག་གི་བཀའ་དྲིན་འདྲ་བོ་དང་དེ་འདྲ་གི་ཡིན་ན་ཡང་ཅིག་དེ་འདྲ་གི་བསམ་བློ་འདི་ག་ཅིག་སེམས་ཤུགས་ཆག་འདྲ་བོ་དང་དེ་འདྲ་བྱུང་མ་མྱོང་། འོ་དེ་འདྲ་ཅིག་ད་ག་ནང་བཞིན་གྱི་ན་ཚ་གི་དཀའ་ངལ་ཊི་བི་ན་ཡ་ལ་སོགས་པ་དེ་འདྲ་གི་དཀའ་ངལ་ཧ་ཅང་གི་ཆེན་པོ་ཡོད་རེད། ད་ཡིན་ན་སེམས་ཤུགས་དེ་འདྲ་ཆག་མ་མྱོང་། བྱས་ཙང་ག་རེ་རེད་ཟེར་དུས་སྒང་ལ་དེ་འདྲ་གི་སོ་སོ་གི་ཅིག་ཆོས་ཕྱོགས་ལ་ཡང་དེ་འདྲའི་བརྩོན་འགྲུས་སྐྱེ་ཡོང་དུས་སྒང་ལ་དཀའ་ངལ་ཡོད་པ་གང་ཞིག་ལ་ཡང་དེ་དཀའ་ངལ་དེ་ཅིག་དཀའ་ངལ་དེ་གི་ཐོག་ནས་སོ་སོ་ལ་དེ་ཙམ་གི་མནར་ཐུབ་གི་མི་འདུག་འོ་ད་དེ་འདྲ་ཞིག་རེད། འོ་དེ་ནང་བཞིན་གྱི་སོ་སོ་གི་དགེ་བ་སྒྲུབ་པའི་སྐབས་ལ་ཡང་དེ་ནི་དཀའ་ངལ་ཡོད་རེད། ད་ཡིན་ན་དཀའ་ངལ་འགྲོ་བའི་སྦུག་དེ་ལ་ཁོ་བསམ་བློ་གི་སྦུག་དེ་ལ་ཡང་སོ་སོ་ལ་རང་བཞིན་གྱི་ཅིག་བློ་བདེ་བོ་ཅིག་དང་སེམས་ཀྱི་ནང་ལོགས་ལ་ཅིག་སེམས་སྦུག་ནས་ཅིག་གཙང་མ་གཙང་རྐྱང་འདྲ་བོ་ཅིག་དང་སེམས་སྦུག་དེ་ལ་ཡང་ཅིག་དཔེ་སོ་སོ་གི་སེམས་པ་དང་བདེ་ལྷང་ལྷང་ཅིག་དེ་རང་བཞིན་གྱིས་ཡོང་གི་འདུག་ཡ། སོ་སོ་ཅིག་དགེ་བའི་ཕྱོགས་ལ་ཡང་འབད་རྩོལ་བྱེད་དཀའ་ངལ་ཅིག་དཔེ་ཡ་ད་འདི་ནས་ཀ་ལུས་པོ་དཔེ་སེམས་ཐང་ཆད་ལུས་པོ་ཐང་ཆད་ནས་དེ་འདྲའི་འདྲ་བོ་བྱེད་པ་ཡིན་ན་ཡང་སོ་སོ་ཏོག་ཙམ་ངལ་གསོ་རྒྱབ་དེ་འདྲ་བྱེད་པའི་གནས་སྐབས་ལ་ཡིན་ན་ད་སྐབས་ལས་དེ་འདྲའི་འདུག་བསམ་པ་འདྲ་སེམས་ཤུགས་ཆག་མི་འདུག་སོ་སེམས་ཀྱི་གཏིང་འདི་ལ་ཡང་སྤྲོ་སྣང་ཅིག་དང་དགའ་སྣང་ཅིག་དང་ཅིག་དེ་ཡང་ཅིག་གཙང་མ་འདྲ་བོ་ཅིག་སེམས་ཀྱི་སྦུག་དེ་ལ་དེ་འདྲ་ཅིག་གནས་ཐུབ་ཀྱི་འདུག་བྱས་ཙང་། འོ་དེ་ཡིན་དུས་སྒང་ལ་བྱང་ཆུབ་སྒྲུབ་པའི་སྐབས་ལ་ཡང་སོ་སོ་དཀའ་ལས་ཡོད་རེད། ད་དཀའ་ལས་དེ་དཀའ་ལས་དངོས་གནས་ཅིག་མ་རེད་ཟེར་ཡ་དེ་དེ། ངན་སོང་གི་སྡུག་བསྔལ་དང་དམྱལ་བའི་སྡུག་བསྔལ་དང་ཡི་དྭགས་ཀྱི་སྡུག་བསྔལ་དེ་ཚོ་བྱས་ན་ལ་ཁྱོན་ནས་སྡུག་བསྔལ་ཅིག་ཁྱོན་ནས་ཆགས་ཀྱི་མ་རེད་ཟེར། འོ་དེ་རེད། འོ་དེ། དཀའ་སྤྱད་ལ་ངན་འགྲོ་ཡི་སྡུག་བསྔལ་གྱི་ཆ་ཙམ་ཡང་མེད་པས། དེ་གི་ཆ་ཤས་ཙམ་ཡང་ཡོད་མ་རེད་ཟེར་དེ་དངོས་གནས་རེད། ད་མེད་པས་བཟོད་རིགས་པ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་བའི་ཐོག་ནས་སོ་སོ་བཟོད་པ་སྒོམ་རིགས་ཀྱི་རེད། དེ་ལ་གསུམ་འདུག་རྐང་ལག་སོགས་གཏོང་བའི་དཀའ་སྤྱད་ཀྱིས་འཇིགས་མི་རིགས་པ་དང་། ངན་འགྲོ་ཡི་སྡུག་བསྔལ་ཆ་ཙམ་ཡང་མྱོང་མི་དགོས་པ་དང་། ནད་ཆེན་པོ་གཞོམ་པའི་ཆེད་དུ་སྡུག་བསྔལ་ཆུང་ངུ་བཟོད་རིགས་པའི་དཔེའོ། ད་དེ་ཚོ། དང་པོ་ནི་རྐང་ལག་སོགས་གཏོང་བའི་དཀའ་སྤྱད་ཀྱིས་འཇིགས་མི་རིགས་པ། ཡ་ད། ཡང་ད་དེ་མ་གཏོགས་འགྲོ་ཐུབ་ས་མ་རེད། ད་དེ། ད་དེ་སང་ཉིན་འགྲོ་ན་མ་གཏོགས། ལགས་སོ། དེ་ནས་ཡང་སང་ཉིན་མཇལ་ཡོང་།